ཨོ། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཡག་པོ་གོ་གི་འདུག་པས། རྣམ་པ་ཚོ་ཚང་མ་ལོ་ལ་སྐད་ཡག་པོ་གོ་གི་འདུག་པས་ཞུ་ཡ་ཡིན། སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཨ་ནི་རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་ན། ཨ་ནི་ཐམས་ཨབ་ཅིག་སྤྲད་རོགས་གྱིས། སྐད་ཡག་པོ་གོ་གི་ཡོད་ན་ཐམས་ཨབ་ཅིག་སྤྲད་རོགས་གྱིས། ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་གི་ཡོད་ན་ཚང་མ་ལོ་གིས་ཐམས་ཨབ་སྤྲད་རོགས་གྱིས། ཨ་ལས་ད་སྐད་ཡག་པོ་གོ་གི་ཡོད་ས་རེད། ཡ་ཡ་ད་ཚང་མ་ལོ་གིས་སྐད་ཡག་པོ་གོ་གི་ཡོད་ས་རེད། ཡ་ཨ་ནི་རྣམ་པ་ཚོ་ཚང་མ་ལ་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་དེ་རིང་འདི་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། རྩ་བའི་སོ་སོ་ད་ལྟ་ངོ་དེབ་ཀྱི་བརྒྱུད་ནས་ཐད་གཏོང་བྱས་དང་འདི་འདྲས་ཀྱི་གོམས་གཤིས་དང་འདི་འདྲས་དམིགས་བསལ་གྱི་མེད། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ལ་བལྟས་ཡོང་དུས་ད་ཅིག་མདུན་ལ་ཐོན་བྱས་ད་གདོང་པ་བསྟན་བྱས་སྐད་ཆ་ཚིག་ཁ་ཤས་ཅིག་ད་ད་རང་ད་ལྟའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདིའི་ཐོག་ལ་ཨ་ནི་མི་མང་གི་མཁྱེན་རྟོགས་ཡོང་ཡས་དང་ཨ་ནི་དངོས་ཡོད་གནས་ཚུལ་དང་འབྲེལ་བའི་ཨ་ནི་སོ་སོ་གི་བསམ་ཚུལ་རེད། འདི་འདྲས་ཅིག་མི་མང་ལ་ཏོག་ཙམ་ཅིག་བཤད་དགོས་འདི་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ཡིན་དུས་ད་ཅིག་ཚང་མས་ཀྱི་ད་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་འཕྲད་བསྡད་པའི་དཀའ་ངལ་དེ་ཨ་ནི་འབྱུང་སའི་ཁུངས་ག་རེ་ཡིན་མེད་ག་འདྲས་ཆགས་ཡིན་མེད་དེའི་སྐོར་ལ་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། མང་པོ་ཅིག་གིས་དོ་སྣང་མ་སྤྲད་བྱས་ཨ་ནི་མི་ཕྱོགས་གཅིག་གི་བཀའ་མོལ་རྐྱང་རྐྱང་ཉན་བྱས་འགྲོ་བསྡད་མཁན་དེ་འདྲའི་མང་པོ་ཡོད་བསྡད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སོ་སོ་གིས་ད་ཅིག་ག་ལབ་དགོས་རེད། ད་ལྟའི་གི་གནས་སྟངས་འདིའི་ཐོག་ལ་ཨ་ནི་མཐོང་བསྡད་རྒྱུ་དེ་ད་སྒྲུང་འདྲ་བོ་མ་སོང་ན་ཆུང་ཆུང་ཅིག་ད་རིང་ངོ་དེབ་བརྒྱུད་ལ་འདུག་སེ་སྒྲུང་ཅིག་བཤད་སྙིང་བྲོ་སོང་། དེ་ཡིན་པ་ཡིན་ནའི་སོ་སོ་གིས་ག་རེ་བཤད་པ་དེ་ཨ་ནི་ཕྱོགས་ལྷུང་མེད་པ་ཐོག་ནས། ད་རིང་ཁ་སང་གསར་ཁང་འདི་ཚོ་ཡིན་པ་ཡིན་ན་ད་ཕྱོགས་ལྷུང་འདྲ་བོ་ཅིག་ཕྱོགས་གཅིག་མ་གཏོགས་ཤེས་ཀྱི་མི་འདུག་བ། དེ་ཡིན་དུས་ང་རང་ཚོ་མི་མང་ཅིག་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་ཕྱོགས་གཉིས་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་ཅིག་མི་མང་ལ་བཤད་ཐུབ་པ་ཡིན་པ་ཡིན་ན། དེ་གིས་ཏན་ཏན་མི་མང་ལ་ད་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་འདི་ད་འདི་འདྲའི་གི་ཐབས་སྡུག་པོ་ཅིག་ལ་སླེབས་སྟངས་དེ་ག་འདྲས་བྱས་ནས་སླེབས་རེད་ལབ་ཡ་དེ་ད་གལ་ཆེན་པོ་ཡིན་གྱི་རེད་བསམ་པའི་ཐོག་ནས་གལ་ཆེན་པོ་མཐོང་བའི་ཐོག་ནས་ད་རིང་དེ་ངོ་དེབ་ནང་འདུག་སེ་ཐོན་ཅིག་བཤད་ཀྱི་ཡོད་ཞུ་ཡ་ཡིན། ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། ཉེ་ཆར་སྤྱི་ཟླ་གསུམ་པའི་གི་གྲོས་ཚོགས་སྐབས་དེ་ལ། ཨ་ནི་མ་རེད། ཚོགས་དང་པོ་དེ་ཨ་ནི་སྤྱི་ཟླ་དགུ་པའི་གི་གྲོས་ཚོགས་ཚོགས་ཐུབ་དང་མ་ཐུབ་ཀྱི་གནས་སྟངས་དེའི་སྐོར་ལ། ཨ་ནི་རྒྱ་ནད་ནད་ཡམས་འདི་གི་བྱས་བྱས་ད་སྤྱི་འཐུས་གྲོས་ཚོགས་དེ་ཨ་ནི་ཕར་འགྱངས་བྱས་ཀྱི། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་འདུག་སེ་ཐག་གཅོད་བྱས་པ་རེད། འདི་ཐག་གཅོད་ཀྱི་བརྒྱུད་རིམ་དེ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ ཨ་ནི་ཅིག་དེ་བཅའ་ཁྲིམས་ཀྱི་དོན་ཚན་40་དང་བཅའ་ཁྲིམས་དོན་ཚན་40་དང་འགལ་གྱི་ཡོད་པའི་གི་རྣམ་པ་ཡི་ཐོག་ནས་བཀོད་ཁྱབ་ཅིག་བཏང་བྱས། ཨ་ནི་གྲོས་ཚོགས་ཕྱི་ཟླ་4་པའི་ཕྱི་ཟླ་9་པའི་གི་གྲོས་ཚོགས་དེ་མ་ཚོགས་པ་ཡིན་པ་ཡིན་ན། ཨ་ནི་དམ་བཅའ་དམ་བཅའ་གི་ཁྲོམ་ཐང་བཀག་གི་ཡིན་ཟེར་ལབ་འདི་ཟེར་ཉེན་བརྡ་ཞིག་བཏང་བྱས། མཐའ་མ་དེ་ལ་གྲོས་ཚོགས་ཚུགས་མ་ཐུབ་བྱས་སྤྱི་འཐུས་རྒྱུན་ལས་མི་11་དེ་ཨ་ནི་སྔོན་འགྲོ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དེ་འཕྲོག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། འདིའི་རྗེས་ལ་ཨ་ནི་ཉེ་ཆར་སྤྱི་ཟླ་3་པའི་གི་གྲོས་ཚོགས་ཚོགས་པའི་སྐབས་དེ་ལ། ད་སྤྱི་འཐུས་རྣམ་པ་ཚོས་ཀྱི་ཡིན་པ་ཡིན་ནའི། ད་ཁོ་རང་ཚོ་གིས་ད་ཐབས་གྲོས་ཚོགས་ཕྱི་ཟླ་9་པའི་གི་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་ཆ་ཚང་ཆེས་མཐོའི་ཁྲིམས་ཞིབ་པ་ལ་སྙན་སེང་ཞུ་བའི་ཐོག་ནས་ཁྲིམས་ཞིབ་ཁང་གི་ངོས་ནས་དེ་ལ་ཨ་ནི་ག་ལབ་དགོས་རེད། བསམ་ཤེས་མེད་པའི་ཐོག་ནས་ད་ག་ལབ་དགོས་རེད། བསམ་བློ་ཁྱོན་ནས་མ་བཏང་བྱས། ཨ་ནི་ཁོ་རང་ཚོ་གི་སྐུ་དབང་དེ་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་དམ་བཅའ་གི་ཁྲོམ་དེ་སྔོན་འགྲོ་འོས་ཤོག་གི་སྤྱི་འཐུས་རྒྱུན་ལས་ཀྱི་སྔོན་འགྲོ་གི་དམ་བཅའ་ད་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དེ་འཕྲོག་པ་ཡིན་དུས། ཨ་ནི་ཕྱི་ཟླ་3་པའི་གྲོས་ཚོགས་ལ། ཉེ་ཆར་ཕྱི་ཟླ་3་པའི་གྲོས་ཚོགས་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ངོས་ནས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཅིག་འདུག་བསྣམས་ཕེབས་ཡོད་རེད། ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་གྲོས་ཆོད་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་བཏོན་པའི་སྐབས་དེ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཚང་མས་ཀྱི་དགག་པ་རྒྱག་མཁན་སུ་གཅིག་བྱུང་ཡོད་མ་རེད། དེ་གྲོས་ཆོད་དེ་ཚུད་པ་ལ། དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་དགག་བྱ་རྒྱག་མཁན་མེད་ཙང་ཨ་ནི་སྤྱི་འཐུས་ཀྱི་ད་གྲོས་ཆོད་དེ་ཚུད་པ་ཡིན་དུས། འདི་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་འཕོ་འགྱུར་བཏང་ཡས་ཀྱི་འོས་ཤོག་དེ་བླུགས་པ་ར། གསང་བའི་འོས་ཤོག་གསང་བའི་འོས་ཤོག་བླུགས་ཚར་བའི་རྗེས་ལ་ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱིས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་ཡས་ཀྱི་ཐག་གཅོད་ཅིག་ཟིན་པ་རེད། རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོག་ནས་འོས་བསྡུ་གི་ཐོག་ནས་ཐག་གཅོད་བྱུང་བ་གཞིར་བཟུང་གིས་ཨ་ནི་གྲོས་ཆོད་ཨང་39་དེ་ད་སྤྱི་འཐུས་ཀྱི་ཚོགས་གཙོ་ངོས་ནས་ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་ཟིན་པ་ཡིན་ཟེར་ཐག་གཅོད་བྱུང་བ་རེད། དེ་ཚོ་གི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཁྲིམས་མཐུན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྲིམས་མཐུན་ཆགས་རེད་ཞུ་དགོས་ཡའི་རྒྱུ་མཚན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིན་པ་ཡིན་ནའི། ཁོ་རང་ཚོ་གི་སྐུ་དབང་ཡོད་པ་དེ་ད་ཁོ་རང་ཚོ་གི་ད་སྐུ་དབང་ཡོད་པ་དེ་བེད་སྤྱོད་བཏང་བྱས་སྤྱི་འཐུས་རྣམ་པ་ཚོ་ལ་དམ་བཅའ་གི་ཁྲོམ་ཐང་བཀག་ཡོད་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་ཡིན་པ་ཡིན་ནའི། སྤྱི་འཐུས་རྒྱུན་ལས་ལ་ཁག་མེད་པའི་གནད་དོན་གཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་གང་ཡང་གནང་ཡས་མེད་པ་དེ་བཅའ་ཁྲིམས་ཀྱི་དོན་ཚན་54་ནང་ལ་གསལ་པོ་སྤེལ་བ་རེད། བཅའ་ཁྲིམས་དོན་ཚན་54་དེ་ག་རེ་རེད་ཞུ་བ་ཡིན་ན། སྤྱི་འཐུས་རྣམ་པ་ཚོ་གིས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་གྲོས་བསྡུར་བཀག་སྡོམ་ལབ་ཡས་དེ་རེད། གྲོས་བསྡུར་བཀག་སྡོམ་དེའི་ནང་ལ་ག་རེ་འཁོད་ཡོད་ཞུ་བ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་གང་ཡིན་པ་ཡིན་ནའི་ཐེ་ཇུས་བྱེད་ཆོག་གི་མེད་ལབ་ཡས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདིའི་ནང་ལོགས་ལ་དོན་ཚན་གཉིས་འཁོད་ཡོད་རེད། དོན་ཚན་དང་པོ་དེ་ག་རེ་རེད། གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་འཕོ་འགྱུར་བཏང་དགོས་ཡས་ཀྱི་གནས་སྟངས་ཅིག་བྱུང་བ་ཡིན་ན། འོ། དེ་འདྲའི་སྐབས་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་འཕོ་འགྱུར་བཏང་ཡས་ཀྱི་གྲོས་བསྡུར་བྱེད་ཆོག་ཡས་དང་། ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་གྱི་ཐོག་ལ་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་པའི་ཐོག་ནས་འདི་འདྲའི་གི་སྙན་ཐོ་ཅིག་སྤྱི་འཐུས་གྲོས་ཚོགས་ལ་འབྱོར་བ་ཡིན་ན། འདི་འདྲའི་སྐབས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་སྐོར་གྱི་གནད་དོན་ཐོག་ལ་སྐད་ཆ་བཀའ་མོལ་གསུང་ཆོག་ཡ་མ་གཏོགས། དེ་མིན་སྤྱི་འཐུས་རྣམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་སྐོར་ལ་བགྲོ་གླེང་རྩ་བ་ཉིད་གནང་ཆོག་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཐག་གཅོད་བྱེད་ཡས་འདི་སྒང་ལ་འོས་ཤོག་བླུག་མ་བཅུག་ཡས་ཀྱི་གནས་སྟངས་དེ་འདྲའི་བཀག་སྡོམ་བྱེད་ཡས་ཀྱི་གནད་དོན་འདི་ཐོག་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་འཕོ་འགྱུར་བཏང་ཡས་ཀྱི་ལམ་ཁ་ཅིག་མ་གཏོགས། དེ་ལས་གཞན་པའི་གི་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་འདི་འགྲིག་སོང་འགྲིག་མ་སོང་། འདི་འདྲས་བྱས་ན་འགྲིག་གི་ཡོད་རེད་བ། ང་ཚོ་ལ་འདི་འདྲས་བྱེད་མ་སོང་ལབ་ནས་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་གླེང་ཆོག་གི་ཡོད་མ་རེད་ད། འདིར་ད་གྲོས་བསྡུར་བཀག་སྡོམ་ལབ་ཡས་དེ། ཡིན་པ་ཡིན་ད་འདི་ཚོ་གནས་སྟངས་ཆ་ཚང་ཁྲིམས་མཐུན་ཆགས་ཀྱི་ཡོད་རེད། ད་ལྟ་མང་པོ་ཅིག་གིས་ད་ལྟ་ཕྱིས་སུ་འདི་འདྲའི་གི་གནད་དོན་བྱུང་བའི་རྗེས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་ཨ་ནི་སྤྱི་ཟུར་བཀའ་ཟུར་རྣམ་པ་ཚོས་ཀྱིས་ད་མང་པོ་ཅིག་གིས་མཚན་རྟགས་བསྡུ་རུབ་བྱས་རྗེས་ཨ་ནི་དེ་ད་དྲང་བདེན་བྱེད་མ་སོང་ཟེར་ལབ་ནས་བཤད་ཀྱི་ཡོད་རེད། ད་ས་ཡིག་བསྡུ་རུབ་བྱེད་ཀྱི་ཡོད་རེད། གཅིག་བྱས་ན་བཀའ་ཟུར་དང་སྤྱི་ཟུར་ཨ་ནི་གཞུང་ཞབས་ཟུར་པ་དེ་ཚོ་གི་མཚན་རྟགས་བསྡུ་རུབ་བྱས་ཏེ་བཅའ་ཁྲིམས་ལ་མཁྱེན་རྒྱ་མེད་པའི་ཐོག་ནས་བྱེད་ཡིན་གྱི་རེད་བསམ་གྱི་ཡོད་རེད་ད། གང་ལབ་ན་བཅའ་ཁྲིམས་དོན་ཚན་54་དེ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་བསྡུར་ཞིག་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་སྐོར་གླེང་ཕྱོགས་བྱེད་མ་ཆོག་པའི་གནས་སྟངས་ཅིག་དང་། གལ་སྲིད་གླེང་སློང་བྱུང་བ་ཡིན་པ་ན་འཕོ་འགྱུར་བཏང་ཡས་ཀྱི་ལམ་ཁ་ཅིག་མ་གཏོགས་གཞན་པ་གང་ཡང་མེད་པ་དེ་ཁོང་ཚོ་མཁྱེན་གྱི་མེད་ཀྱི་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་འདྲས་མཁྱེན་གྱི་ཡོད་པ་ཡིན་ན་ད་ལམ་ཁ་འདི་མ་གཏོགས་མེད་དུས་དྲང་པོ་བྱེད་སོང་དང་བྱེད་མ་སོང་གི་གནད་དོན་གང་ཡང་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་བསྐོ་གཞག་གནང་མཁན་དེ་སྤྱི་འཐུས་རྒྱུན་ལས་ཆགས་ཀྱི་ཡོད་རེད། སྤྱི་འཐུས་ནང་ལོགས་ལ་ཨ་ནི་བཀའ་ཤག་དང་ཆེས་མཐོའི་ཁྲིམས་ཞིབ་ཁང་། བཀའ་ཤག་སྲིད་སྐྱོང་། ཚོགས་གཙོ་ཚོགས་གཞོན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། རྣམ་པ་གསུམ་གྱི་གོ་བསྡུར་གྱི་ཐོག་ནས་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་འདི་གིས་ཨ་ནི་འོས་མི་ཡར་འཁྱེར་སླེབས་བྱས་འདི་སྤྱི་འཐུས་གྲོས་ཚོགས་ནང་ལ་མར་བཏོན་བྱས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་ལ་འོས་ཤོག་བླུགས་བྱས་ཨ་ནི་ད་ལྟའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འདུག་བདམས་ཀྱི་ཡོད་རེད་བ། འདི་ཡིན་དུས་གལ་སྲིད་སྤྱི་འཐུས་གྲོས་ཚོགས་དེ་ཨ་ནི་ཁོང་ཚོ་སྤྱི་འཐུས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་སུམ་བརྒྱ་འཕོ་འགྱུར་བཏང་ཡས་དེ་དྲང་བདེན་མེད་པ་ཡིན་པ་ཡིན་ན། ཨ་ནི་དེ་སྔ་ཁོ་རང་ཚོ་བསྐོ་གཞག་གནང་ཡས་དེ་སྤྱི་འཐུས་གྲོས་ཚོགས་བརྒྱུད་ནས་བསྐོ་གཞག་གནང་བ་རེད། འདི་ཡི་དྲང་བདེན་མེད་པ་ཅིག་བརྩི་དགོས་ཀྱི་རེད་བསམ་གྱི་ཡོད་རེད། བཅའ་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བསྐོ་གཞག་གནང་བའི་བརྒྱུད་རིམ་དེ་འགྲིག་གི་ཡོད་པ་ཡིན་ན་འཕོ་འགྱུར་བཏང་བའི་བརྒྱུད་རིམ་དེ་གཅིག་པ་གཅིག་རྐྱང་སྒང་ལ་གནས་ཀྱི་ཡོད། ད་དུང་འཕོ་འགྱུར་བཏང་བའི་བརྒྱུད་རིམ་དེ་དཀའ་ལས་ཁག་ཡོད། སྤྱི་འཐུས་ལྷན་ཚོགས་ཀྱིས་བསྐོ་གཞག་གནང་བའི་སྐབས་ལ། ཨ་ནི་ཁྲིམས་དཔོན་བསྐོ་བའི་སྐབས་ལ་མང་མོས་བྱུང་ན་འགྲིག་གི་ཡོད་རེད། མང་མོས་ཀྱི་འོས་ཐོབ་པ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་འཕོ་འགྱུར་བཏང་བའི་སྐབས་ལ་རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། ཚད་མཐོན་པོ་ཞིག་རེད། དེ་འདྲས་ཅིག་ཡིན་དུས་སྒང་ལ་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བའི་གི་རྩ་འབོར་གསུམ་གྱི་ཐག་གཅོད་འདི་ཨ་ནི་དྲང་པོ་མེད་པ་ཅིག་ཡིན་ན། ཨ་ནི་སྤྱི་འཐུས་ཀྱིས་མང་མོས་ཀྱི་ཐོག་ནས་ཨ་ནི་ཁྲིམས་དཔོན་འདི་ཚོ་བསྐོ་གཞག་གནང་བ་འདི་ཡང་དྲང་པོ་མེད་པ་ཅིག་བརྩི་དགོས་ཀྱི་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བཅའ་ཁྲིམས་ལ་བརྩི་དགོས་ཀྱི་རེད་ལབ་ན་འདུག་བརྩི་དགོས་ཀྱི་ཡོད་རེད་བ་ད། དང་པོ་དེ་སྔོན་མ་གི་ལས་ཀ་བྱེད་སྟངས་དེ་འགྲིག་ཡོད་ན་མཇུག་མ་གི་ལས་ཀ་བྱེད་སྟངས་དེ་འགྲིག་དགོས་ཀྱི་ཡོད་རེད། སྔོན་མ་གི་ལས་ཀ་བྱེད་སྟངས་དེ་འགྲིག་མེད་པ་ཡིན་ན་མཇུག་མ་གི་ལས་ཀ་བྱེད་སྟངས་དེ་འགྲིག་གི་མ་རེད་བ། དེ་ཡིན་དུས་སྔོན་མ་གི་ལས་ཀ་བྱེད་སྟངས་དེ་འགྲིག་པ་བྱས་བརྒྱུད་རིམ་ད་ག་རང་སྒང་ལ་འགྲོ་བ་ཡིན་ན་རྗེས་མ་གི་བརྒྱུད་རིམ་འགྲིག་མ་སོང་ལབ་ཡ་དེ་དྲང་བདེན་རྩ་བ་ཡིན་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས་ཨ་ནི་འཕོ་འགྱུར་བཏང་བ་ཅིག་ཆགས་ཀྱི་ཡོད་རེད། འཕོ་འགྱུར་བཏང་མ་ཐག་ཏུ་ཁྲིམས་དཔོན་གསུམ་གྱི་ངོས་ནས་ཡིན་པ་ཡིན་ནའི་མཐའ་མ་དེ་ལ་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་གསལ་པོ་ཞིག་གསུངས་ཡོད་རེད། བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་འདི་གི་རྗེས་ལ་ཨ་ནི་ལས་མཚམས་བཞག་པ་ཡིན་གསུངས་བྱས་ཕེབས་ཕྱིན་པ་རེད། དེ་དུས་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་དང་གཞན་གཉིས་ཀྱི་སེམས་པ་འདི་གཙང་མ་གཙང་རྐྱང་རེད། བཅའ་ཁྲིམས་ལ་ཆེ་མཐོང་ཡོད་པ་དང་ཨ་ནི་བཅའ་ཁྲིམས་ལ་གུས་བརྩི་ཡོད་པ། དེ་སྔ་ནས་ལོ་མང་པོ་རིང་གང་གཞུང་ཞབས་ཀྱི་ཕྱག་ལས་གནང་ཡོད་པ་འདི་ངོས་འཛིན་ཞུ་ཐུབ་པའི་གི་གནས་སྟངས་ཅིག་གི་ཐོག་ནས་ཁོ་རང་ཚོ་གསུམ་འདུག་སེ་མར་ཕེབས་ཕྱིན་པ་རེད། ཡིན་པ་ཡིན་ནའི་ད་འདི་ཕེབས་ཕྱིན་པའི་རྗེས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་VOA དང་Voice of Tibet གི་རླུང་འཕྲིན་ཁང་ནང་ལོགས་ལ་ཨ་ནི་བཀའ་མོལ་གསུངས་ཡོད་རེད། ཨ་ནི་བཅའ་ཁྲིམས་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་མོལ་མང་པོ་ཅིག་གསུངས་ཡོད་རེད། ཡིན་པ་ཡིན་ནའི་དེའི་བཀའ་མོལ་གསུངས་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་ལ་སོ་སོ་འདྲ་བོ་བྱས་ན་སྐབས་དེ་དུས་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བའི་སྐབས་ཀྱི་གནས་སྟངས་དེའི་ཐོག་ལ་སོ་སོ་ཡིན་ནའི་རེ་བ་བཟང་གྲ་སྒྲིག་འདུག་ས་ནས་ཕྱིར་འདི་ལབ་ཡ་ཅིག་ཡོད་རེད། ང་ཚོ་གི་རྐྱེན་ངན་གྲོགས་འཆར་ལབ་ཡ་ཅིག་འདི་འདྲས་ཅིག་ལ་ཡིད་ཆེས་བྱེད་པའི་ཐོག་ནས་སྒུག་བསྡད་ཡོད། རྐྱེན་ངན་གྲོགས་འཆར་དེ་ག་རེ་རེད་ཞུ་བ་ཡིན་ན། བཅའ་ཁྲིམས་ཀྱི་ནང་ལ་དཀའ་ངལ་ཅིག་ཡོད། དཀའ་ངལ་ཅིག་ཆགས་པ་རེད། འདི་ག་ལབ་ན་ད་ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་མེད་པ་ཆགས་རེད་བ། འདི་དཀའ་ངལ་ཅིག་རེད། ཡིན་པ་ཡིན་ནའི་དཀའ་ངལ་འདིའི་ཐོག་ལ་འདི་ལ་དཀའ་ངལ་ག་རེ་བྱུང་ལབ་ན། བཅའ་ཁྲིམས་ནང་ལོགས་ལ་ཁྲིམས་དཔོན་གསུམ་ཆ་འཕོ་འགྱུར་བཏང་བ་ཡིན་པ་ཡིན་ན། ཨ་ནི་དམ་བཅའ་ཕུལ་ཡས་ཀྱི་དཀའ་ངལ་འདི་དཀའ་ངལ་དངོས་གནས་འདི་ཆགས་ཀྱི་ཡོད་རེད། ད་ཁ་གསལ་པོ་མེད་རེད། ད་ཡིན་པ་ཡིན་ན་ད་ལྟའི་གནས་སྟངས་འདི་ཆགས་པའི་བརྒྱུད་རིམ་ལ། མ་འོངས་པ་འདི་འདྲའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ཡས་འདི་ལམ་ཁ་གསར་པ་ཅིག་རྙེད་རོགས་ད། འདི་ཡིན་དུས་ཙམ་པ་ལ། སོ་སོ་འདྲ་བོ་བྱས་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་Voice of Tibet ནང་ལོགས་ལ་ཨ་ནི་འདུག་བཅར་འདྲི་དང་ལེན་སྐབས་ལ་ཐབས་ལམ་ཅིག་གི་ཐོག་ནས་བཀའ་མོལ་ཅིག་གསུང་བའི་སོ་སོ་ཡིན་ན་རེ་བ་ཞིག་ཞུ་ཅིག་བརྒྱབ་ཡིན། ཐབས་ལམ་འདི་ཡིན་པ་ཡིན་ནའི་ཨ་ནི་ཁོང་རང་བཅའ་ཁྲིམས་ཀྱི་ཐོག་ལ་མཁྱེན་རྒྱ་ཡོད་པ། དེ་སྔའི་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་ལོ་མང་པོ་རིང་དངོས་གནས་སྐུ་ལས་བསྐྱོན་བསྡད་མཁན་ཅིག་ཆགས་བསྡད་དུས་ཨ་ནི་སྤྱི་པ་གི་བསམ་བློ་ཡོད་བསྡད་མཁན་ཅིག་དང་ཨ་ནི་སྤྱི་པ་གི་བསམ་བློ་ཡོད་བསྡད་མཁན་ཅིག་གིས་ཨ་ནི་ཅིག་དཀའ་ངལ་འདི་འདྲས་ཅིག་སྒང་ལ་ཨ་ནི་སྤྱི་པ་ལ་བསམ་བློ་བཏང་བའི་ཐོག་ནས་དགོངས་འཆར་ཞིག་སྤུངས་ཀྱི་རེད་བསམ་པའི་སོ་སོ་ཡིན་ན་ཚོར་བ་འདི་འདྲས་ཅིག་ཡོད་དེ། ཡིན་པ་ཡིན་ནའི་ད་འདི་འདྲས་འདི་གི་ཚབ་ལ་ཟམ་གདོང་རིན་པོ་ཆེ་གིས་མཐའ་མའི་མཇུག་སྡོམ་ག་རེ་གསུངས་རེད། ད་ལྟའི་འདི་དཀའ་ངལ་སེལ་ཡས་ལ་ཐབས་ལམ་གང་ཡང་མེད། ད་མཐའ་མའི་ཐག་གཅོད་དེ་མི་མང་གིས་བྱེད་ཀྱི་རེད་བསམ་ནས་བཀའ་སློབ་འདི་ཕེབས། ད་འདི་བཀའ་སློབ་འདི་ཕེབས་དུས་སོ་སོ་ཡིན་ན་ཅིག་ཧང་འདྲ་བོ་ཅིག་སངས་སོང་། ཧང་སངས་དགོས་ཡས་དེ་ན་གལ་སྲིད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་འདི་ལ་ཐབས་ལམ་མཐོང་གི་ཡོད་རེད་ད། འདི་སྒང་ལ་ཐབས་ལམ་ག་རེ་རེད་ཞུ་བ་ཡིན་ན་དཀའ་ངལ་འཕྲད་འཕྲད་ས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིན་པ་ཡིན་ནའི་ཁོ་རང་ཚོ་དབང་ཚད་བེད་སྤྱོད་བཏང་ཡོད་རེད། སྤྱི་འཐུས་ཀྱི་ཡིན་པ་ཡིན་ནའི་ཁོ་རང་ཚོ་གི་བཅའ་ཁྲིམས་དང་མཐུན་པའི་དབང་ཚད་བེད་སྤྱོད་བཏང་ནས་འཕོ་འགྱུར་བཏང་ཡས་བཏང་བ་རེད། ད་ཡིན་པ་ཡིན་ན་ང་རང་ཚོ་དཀའ་ངལ་ངོ་མ་དེ་ག་རེ་མི་གསུམ་འཕོ་འགྱུར་བཏང་བ་དེ་དཀའ་ངལ་གང་ཡང་མ་རེད། མི་གསུམ་གྱི་དཀའ་ངལ་མ་རེད། ང་ཚོ་བཅའ་ཁྲིམས་ལ་ཞན་ཆ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། བཅའ་ཁྲིམས་ལ་ཞན་ཆ་ག་རེ་ཡོད་རེད་ཞུ་བ་ཡིན་ན། དེ་འདྲས་ཀྱི་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བ་ཡིན་ན་ང་ཚོ་ལ་དམ་བཅའ་བྱེད་ས་གི་ཡུལ་ཡོད་མ་རེད། ད་ད་ལྟའི་གནས་སྟངས་དཀའ་ངལ་འདི་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་དཀའ་ངལ་འདི། མ་འོངས་པ་ལ་དཀའ་ངལ་མ་འཕྲད་ལ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་ཚར་ཚར་བ་ཚར་ཚར་བ་རེད། ད་ང་རང་ཚོ་མ་འོངས་པ་དེ་འདྲས་ཀྱི་དཀའ་ངལ་མ་ཡོང་བས་ལ་ད་ང་ཚོ་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་དགོས་ཀྱི་འདུག་བཅའ་ཁྲིམས་ལ་ཁྲིམས་དཔོན་གསུམ་ཆ་གི་འཕོ་འགྱུར་བཏང་དགོས་གནས་སྟངས་ཆགས་པ་ཡིན་ན་ཨ་ནི་ང་ཚོ་གི་དམ་འབུལ་ཞུ་ས་གི་ཡུལ་གཉིས་པ་ཅིག་འཚོལ་དགོས་ཀྱི་ཡོད་རེད། ད་འདི་བཟོ་དགོས་ཀྱི་ཡོད་རེད། དེ་འདྲས་ཅིག་བཟོ་དགོས་འདུག་ལམ་སྟོན་ཅིག་ཕེབས་པ་ཡིན་ན་ད་ལྟའི་གི་ང་ཚོ་གི་སྤྱི་ཚོགས་འདི་ལ་དཀའ་ངལ་འདི་ཡོང་གི་ཡོད་མ་རེད། ང་ཚོ་ལ་དཀའ་ངལ་དངོས་གནས་འདི་རེད། མི་གསུམ་འཕོ་འགྱུར་བཏང་བའི་དཀའ་ངལ་གང་ཡང་མ་རེད། སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུངས་ཡོད་རེད། མི་གསུམ་འཕོ་འགྱུར་བཏང་བ་དེ་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་སྦོ་ལུག་རེད་གསུངས་ཡོད་རེད། མི་གསུམ་འཕོ་འགྱུར་བཏང་ནས་བཙན་བྱོལ་སྒྲིག་འཛུགས་སྦོ་ལུག་གི་ཡོད་ན་ཨ་ནི་བཅའ་ཁྲིམས་ནང་ལོགས་ལ་འཕོ་འགྱུར་བཏང་ཡས་ཀྱི་ཨ་ནི་ཁྲིམས་ཀྱི་ག་ཅིག་བཟོ་གི་ཡོད་རེད། འདི་གོ་བ་རྒྱུ་མཚན་ཅི་ཡང་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ད་ང་རང་ཚོ་གི་ངེད་ཀྱི་རེ་བ་རྒྱག་ཡས་དེ་ག་རེ་བྱ་དགོས་རེད། དེ་འདྲས་ཀྱི་ལམ་ཁ་ཅིག་སྟོན་ཐུབ་པ་ཡིན་པ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་ཅིག་གི་ཐོག་ནས། ཨ་ནི་ཁྲིམས་དཔོན་གསུམ་མེད་པ་ཡིན་པ་ཡིན་ན་ཨ་ནི་ཁྲིམས་དཔོན་གསུམ་མེད་པ་ཆགས་དུས་ཙམ་པ་ལ་ཨ་ནི་དམ་འབུལ་ཞུ་ས་གི་ཡུལ་གཞན་པ་ཅིག་ཆེས་མཐོའི་ཁྲིམས་ཞིབ་པའམ་སྤྱི་འཐུས་གྲོས་ཚོགས་ལ་ནི་བཅུག་ཡོད་པ་ཡིན་ན། ཁྲིམས་དཔོན་གསུམ་མེད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནས་དམ་འབུལ་ཞུ་ཡས་ཡོད་རོ། དེ་འདྲས་ཀྱི་གནས་སྟངས་ཡོད་རོ། ཆགས་ཡས་ཡོད་རོ། ཡིན་པ་ཡིན་ནའི་ད་དེ་འདྲས་ཀྱི་ཐབས་ལམ་སུ་གཅིག་གིས་བཏོན་ཡོད་མ་རེད། ད་ད་ལྟ་བར་དུ་ཐབས་ལམ་མ་བཏོན་བྱས་ག་ཅི་རེད། མཚན་རྟགས་བསྡུ་རུབ་བྱས་བྱས་ཨ་ནི་ཁོང་ཚོ་ལ་ད་གནོན་ཤུགས་སྤྲད་ཀྱི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། ཟླ་བ་གཉིས་རྗེས་ལ་ཁྲིམས་དཔོན་གསུམ་ཚུར་རང་འཇགས་སླེབས་དེར་ད། ད་མི་ལ་མི་འཛུལ་ནས་སླེབས་ཀྱི་ཡོད་རེད་མ་གཏོགས་འདི་མི་དངོས་གནས་གཞུང་ཞབས་ཕྱག་ལས་གནང་བའི་སྐབས་ལ་བཅའ་ཁྲིམས་ལ་ཡིད་ཆེས་བློས་གཏད་དམ་འབུལ་ནང་ད་ག་རང་བྱས་ཡོད་རེད་བ། དེའི་ཐོག་ནས་ཕེབས་ཕྱིན་པ་རེད། ཕེབས་དུས། ཡིན་པ་ཡིན་ནའི་ཕྱི་ལོགས་བརྒྱབ་པའི་སྐབས་ཟླ་བ་གཉིས་རྗེས་ལ་མི་ལ་མི་འཛུལ་ནས་སླེབས་བཞག་པ་རེད་ད། ད་འདི་ལ་ཡར་ཕེབས་འོང་དུས་ཙམ་པ་ལ་ཁྲིམས་དང་མཐུན་གྱི་ཡོད་མ་རེད། དངོས་གནས་བྱས་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ལྟའི་གི་ཁྲིམས་འཆར་ཨང་39པ་བཞག་བཞག་པ་འདི། སྤྱི་འཐུས་རྣམ་པ་ཚོ་གིས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ན་འདྲ། གནས་སྟངས་འདི་ལ་གཟིགས་བྱས་འདི་འདྲས་ཀྱི་བརྒྱུད་ལམ་ཅིག་གི་ཐོག་ནས། ཨ་ནི་སྤྱི་འཐུས་འདི་འདྲས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་ཁོ་རང་ཚོ་སླེབས་དགོས་ཀྱི་ཡོད་རེད་དེ། ད་ཁོ་རང་ཚོ་ག་ཅི་རེད། ཁོ་རང་ཚོ་འཛུལ་སླེབས། ད་མི་ལ་མི་འཛུལ་ཡིན་དུས་ག་ལ་ད་སླེབས་འོང་གི་ཡོད་རེད་བ། དེ་འདྲས་སླེབས་རེད། ཡིན་པ་ཡིན་ནའི་སྐབས་16པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་ཚོགས་འདུ་ཚོགས་ཡས་ཀྱི་ཐབས་ཤེས་འབད་བརྩོན་ཡོད་གནང་ཡོད་རེད། སྐབས་17སྤྱི་ཟླ་གསུམ་པའི་གྲོས་ཚོགས་ནང་ལ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཀྱིས་གསལ་པོ་གསུངས་ཡོད་རེད། ང་ཚོ་སྤྱི་ཟླ་ལྔ་པ་ནང་ལོགས་ལ་ཚོགས་འདུ་འཕར་མ་ཞིག་ཚུགས་དགོས་ཀྱི་རེད། དེའི་ཚོགས་འདུ་འཕར་མ་དེ་ག་རེ་ཡིན་པ་སྤྱི་འཐུས་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། དེ་འཕར་མ་དེ་ལ་བཅའ་ཁྲིམས་བསྐྱར་བཅོས་བྱས་ཡིན་པ། ད་ལྟ་དམ་བཅའ་ཕུལ་ས་གི་ཡུལ་གསར་པ་འཚོལ་དགོས་ཀྱི་ཡོད་ན། ཡང་ན་ཁྲིམས་དཔོན་གསར་པ་བསྐོ་གི་ཡོད་ན་འདི་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ནའི་ད་ནད་ཡམས་ལ་ཁ་གཡར་བྱས་གང་ལྟར་གང་ཡིན་མིན་ནི་ཚོགས་གཙོ་དགོངས་པ་ཞུས་པ་རེད། ཚོགས་གཞོན་གྱིས་དངོས་གནས་བློ་སེམས་བརྟན་པོ་གི་ཐོག་ནས་གང་ཅི་ང་རང་ཚོ་སྤྱི་ཚོགས་འདི་ལ་ལྷིང་འཇགས་དང་དངོས་གནས་ཅིག་ཞི་བདེ་ལྷིང་འཇགས་ཡོང་ཡས་དང་ཨ་ནི་ང་རང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་འདུག་སྒྲིག་འཛུགས་ལ་བསམ་བློ་བཏང་བྱས། སྤྱི་འཐུས་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་འབད་བརྩོན་གནང་བ་རེད། ཡིན་པ་ཡིན་ནའི་ཨ་ནི་ཁྲིམས་དཔོན་བསྐོ་ཡས་དེ་ལ་ད་ཕལ་ཆེར་ཚོགས་ཆུང་དེ་བཙུགས་ཐུབ་འདུག་སྟེ། ཡིན་པ་ཡིན་ནའི་ད་དེ་ལ་ཨ་ནི་ག་ལབ་དགོས་རེད། ཁྲིམས་དཔོན་བཞེངས་མཁན་གྱི་འོས་མི་རག་གི་མི་འདུག་ཟེར་ལབ་ནས་ད་དེ་འདྲས་ཀྱི་གནས་ཚུལ་ཅིག་གོ་རེད་བ། འདི་འོས་མི་ལངས་མཁན་གྱི་མ་ཡོང་བའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ག་ཅི་ལབ་ན་གཞུང་ཞབས་ཟུར་པ་ཚང་མ་དཔུང་སྒྲིག་བྱས་ཚར་རེད་བ། ད་མཚན་རྟགས་བསྡུ་རུབ་བརྒྱབ་ཚར་རེད། དཔུང་སྒྲིག་བྱས་ཚར་རེད། ད་རག་ཡ་ཡོད་མ་རེད། ག་ཅི་ལབ་ན་བཅའ་ཁྲིམས་ནང་ལོགས་ལ་ལོ་30་ཁྲིམས་ཁང་བཙུགས་ནས་ལོ་30་གི་ནང་ལོགས་ལ་གང་ཅི་ཉམས་མྱོང་ཡོད་རྒྱུ་ཚད་དང་ལྡན་པ་གི་ཁྲིམས་དཔོན་ཅིག་རག་གི་མེད་དུས་ཙམ་པ་ལ་གཞུང་ཞབས་ཟུར་པ་ད་སྤྱི་པའི་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མྱོང་རྒྱུ་གི་གཞུང་ཞབས་བགྲེས་པ་དང་ད་ག་ལབ་དགོས་རེད། རི་ཊ་ཡར་ཆགས་རྒྱུ་དང་ཆགས་ཡིན་རྒྱུ་དང་ཆགས་མཁན་དང་དེ་འདྲའི་འགྲོ་དེ་འདྲའི་ཆགས་མཁན་གྱི་ཐོག་ནས་བདམས་ཀྱི་ཡོད་རེད་བ། འདི་བདམས་དུས་ཙམ་པ་ལ་ད་ཁོང་ཚོ་ཚང་མ་དཔུང་སྒྲིག་བྱས་ནས་ཁྲིམས་དཔོན་གསུམ་དེ་ཡར་རང་འཇགས་བསྐོ་དགོས་ལབ་དུས་ག་ལ་ད་འོས་མི་ལ་མི་རག་གི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། འདི་བཀའ་ཤག་ད་ལྟ་ཚོགས་ཆུང་གི་ངོས་ནས་སྐུ་ལས་མ་བརྒྱབ་པ་དང་། ཨ་ནི་སྤྱི་འཐུས་ཀྱི་རྒྱུན་ལས་རྣམ་པ་ཚོ་གིས་སྐུ་ལས་མ་བརྒྱབ་པ་གལ་ཀུ་ཅི་མ་རེད། སྐུ་ལས་བརྒྱབ་ཡོད་རེད་དེ། ཡིན་པ་ཡིན་ནའི་ད་དེ་གོ་སྐབས་ཡོད་ས་གི་ མི་དེ་ཚོ་གིས་ད་བྱེད་ཀྱི་མེད་ལབ་ཀྱི་ཡོད་རེད་བ། ད་ངོ་རྒོལ་གྱི་རྣམ་པ་སྟོན་གྱི་ཡོད་རེད། ག་ཅི་ལབ་ན་སོ་སོ་མི་གསུམ་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་དུས། སྒྲིག་འཛུགས་དེ་ག་རེ་ཆགས་ན་ཆགས། ཡིན་ནའི་ང་ཚོ་མི་གསུམ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མདོག་མདོག་གི་རྣམ་པ་གི་ཐོག་ནས་ད་མི་རག་གི་ཡོད་མ་རེད། མི་མ་རག་པ་ཡིན་ནའི་གལ་ཁྱད་པར་ཡོད་མ་རེད། ཡིན་པ་ཡིན་ནའི་སྤྱི་ཟླ་གསུམ་པའི་གྲོས་ཚོགས་དེ་གལ་ཆེན་པོ་རེད། གང་ཞེ་ན་དམ་འབུལ་ཞུ་ཡས་ཀྱི་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་རེད། ད་གསར་པ་ཅིག་བཟོ་དགོས་ཀྱི་ཡོད་རེད། བཅའ་ཁྲིམས་ནང་ལ་ང་ཚོ་དཀའ་ངལ་དངོས་གནས་འདི་རེད་ད། དཀའ་ངལ་མི་གསུམ་འདི་གི་དཀའ་ངལ་མ་རེད། ང་རང་ཚོ་གི་བཅའ་ཁྲིམས་ནང་ལ་ཞན་ཆ་འདི་ཡོད་རེད་ད། འདིའི་ཞན་ཆ་འདི་དཀའ་ངལ་འདི་མེད་པ་བཟོ་ཡ་ལ་ད་གྲོས་ཚོགས་ཚུགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ། ཨ་ནི་ད་ལྟའི་གི་སྤྱི་འཐུས་སྐབས་16་17་གི་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་མི་18་ཅིག་གིས་རྙིང་པ་མི་18་ཀྱིས་ཨ་ནི་ཚོགས་འདུ་འདི་ཚོགས་ཐུབ་ཀྱི་མེད་ཀྱི་རྣམ་འགྱུར་སྟོན་རོགས། ཚོགས་ཐུབ་ཀྱི་མེད་པ་དང་། ཨ་ནི་དེ་སྔ་སྤྱི་ཟླ་ཨ་ནི་འགྲེལ་བརྗོད་ག་རེ་བྱེད་ཀྱི་ཡོད་རེད། འདི་མ་ཚད་པའི་རེ་ཌིའོ་ཧྥི་རི་ཨེ་ཤི་ཡ་གི་རྐང་བཙུགས་ནས་ད་ད་ལྟ་རྡ་རམ་ས་ལ་གི་གནས་སྟངས་འདི་ཛ་དྲག་པོ་གི་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་པོ་གི་གནས་སྟངས་ཐོག་ལ་འདི་འདྲའི་ཚོགས་ན་ཡུལ་ཁྲིམས་དང་འགལ་བ་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཁོང་ཚོ་ཚོགས་འདུ་འདི་ཚོགས་ཐུབ་ཡོད་མ་རེད། ད་མཐའ་མ་དེ་ཚོགས་མ་ཐུབ་ཡས་དེ་ག་རེད། སྤྱི་འཐུས་སྐབས་16་གི་སྤྱི་འཐུས་རྙིང་པ་ད་ལྟ་སྐབས་17་ལ་ཡོད་དེ་གི་འདི་ཚོ་གི་མཐུན་སྤྱི་བ་ལ་བསམ་བློ་བཏང་ཅིག་འགན་འཁྱེར་ཡོད་མ་རེད། འགྲེལ་བཤད་མི་མང་ལ་མགོ་སྐོར་འགྲེལ་བཤད་ག་རེ་རྒྱག་གི་འདུག་ཞུ་བ་ཡིན་ན། དེ་འདྲས་ཀྱི་ཛ་དྲག་གི་གནས་སྟངས་ལ་ཡུལ་ཁྲིམས་དང་མཐུན་གྱི་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་སྐབས་ད་ལྟ་དེ་སྔ་སྤྱི་ཟླ་དགུ་པའི་གི་གྲོས་ཚོགས་མ་ཚོགས་དང་ད་ལྟའི་གི་གནས་སྟངས་ཟེར་ན་ཛ་དྲག་ཡ་དེ་སྤྱི་ཟླ་དགུ་པ་དེ་གྲོས་ཚོགས་ཀྱི་སྐབས་ལ་ཛ་དྲག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ཛ་དྲག་གི་ཡིན་དགོས་རྒྱུ་མཚན་དེ། སྐབས་དེ་དུས་ན་ཚ་དེ་གསར་པ་གསར་རྐྱང་རེད། ན་ཚ་དེ་ག་ནས་ཡིན་འདི་ལ་སྨན་བཅོས་ག་རེ་ཡོད་མེད་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། སྨན་བཟོས་ཐུབ་ཀྱི་ཡོད་མ་རེད། འདི་ན་ཚ་དེ་གིས་མི་མང་པོ་ཤི་ཚར་བ་རེད། ད་ལྟ་སོ་སོ་དེ་ས་འགྲོ་བ་ཡིན་ན་ནིའུ་ཡོག་ཡིན། མི་ག་ཚོད་ཨ་རི་ལ་མི་སྟོང་ཕྲག་མང་པོ་ཤི་བ་དེ་འཛམ་བུ་གླིང་ཚང་མས་ཀྱང་ཧ་གོ་གི་ཡོད་རེད། སྨན་ཡོད་མ་རེད། ན་ཚ་དེ་གི་འབྱུང་གཞི་འདི་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་ཨ་ཁུ་འཕྲོད་བསྟེན་གྱི་ལས་བྱེད་ཀྱིས་ཧ་གོ་གི་ཡོད་མ་རེད། ཁག་པོ་ཤེས་ཀྱི་ཡོད་མ་རེད། ཡིན་པ་ནི་ད་ལྟ་སྤྱི་ཟླ་ལྔ་པའི་གྲོས་ཚོགས་འདི་ཛ་དྲག་རེད་ལབ་ཀྱི་ཡོད་རེད། ཡིན་ནའི་སྨན་བཟོས་ཚར་རེད། ཁབ་བཟོས་ཚར་རེད། ད་དུང་ཛ་དྲག་འདི་རེད་ལབ་ཀྱི་ཡོད་ན་རོ། འདི་འགྲེལ་བརྗོད་དེ་ལོག་པ་རེད་ཞུ་ཡིན། སྨན་ན་ཚ་ག་རེ་ཡིན་མིན་ཧ་མ་གོ་དུས་འདི་ན་ཚ་འདི་ན་ནི་མི་མང་པོ་ཅིག་ཤི་འགྲོ་གི་ཡོད་ན། སྨན་བཟོས་ཚར་བ་ཅིག་རྗེས་ལ་རོ། ན་ཚ་ན་མཁན་དེ་མང་པོ་བྱུང་ཡོད་འདི་ལ་ཛ་དྲག་ཡ་གང་ཡང་ཡོད་མ་རེད། སྨན་ཡོད་རོ། ན་ཚ་འདི་ལ་ཨ་ནི་ག་འདྲས་ག་ལབ་རེད། གཟབ་གཟབ་ག་འདྲས་བྱེད་དགོས་ཡོད་མེད། མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་ཡོད་མེད་འདི་ཚང་མ་གནས་སྟངས་དེ་ཡོངས་གྲགས་ཆགས་ཚར་བ། ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གིས་འདི་འདྲའི་འགྲེལ་བཤད་ལོག་པ་བརྒྱབ་བསྡད་ཀྱི་ཡོད་རེད། འོ་འདི་གཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ད་གྲོས་ཚོགས་འདི་ད་སྤྱི་ཟླ་ལྔ་པའི་གི་ཚོགས་འདུ་འཕར་མ་འདི་ཚོགས་ཐུབ་ཡོད་མ་རེད། ད་སྤྱི་འཐུས་ཀྱིས་བཟོས་ཀྱི་ཡོད་རེད་ད་འདི། ཡིན་པ་ཡིན་ནའི་སྤྱི་འཐུས་འདི་ཚོ་དེ་དེ་སྔ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཁྲིམས་དཔོན་གསུམ་དེ་འཕོ་འགྱུར་བཏང་ཡས་ཀྱི་གྲོས་འཆར་འཁྱེར་སླེབས་དུས་སྒང་ལ་དགག་པ་རྒྱག་མཁན་མ་རེད། དགག་པ་རྒྱག་ཡོད་མ་ཁེག་པོ་བྱེད་ཡོད་མ་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཚོགས་ཚར་བའི་རྗེས་ལ་ཐག་གཅོད་བྱེད་ཚར་བའི་རྗེས་ལ། གྲོས་ཚོགས་ཀྱི་ཐག་གཅོད་ཟིན་ཚར་བའི་རྗེས་ལ་གྲོས་ཚོགས་གྲོལ་བའི་རྗེས་ལ། ད་མི་མང་དཀྱིལ་ལ་སླེབས་བྱས་ཨ་ནི་ང་མོས་མཐུན་མེད་ཅིག་མང་པོ་ཞེ་པོ་བཤད་བྱས་སྤྱི་ཚོགས་ཁོང་ཚོ་གིས་དཀྲུགས་ཡོད་རེད། ད་འདི་དེ་རིང་གསལ་པོ་ཞུ་ཡ་ཡིན། གལ་སྲིད་འདི་འདྲས་ཀྱི་ངོས་ལེན་མེད་པ་ཡིན་ན། ཁོ་རང་ཚོ་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ད་ག་རང་ལ་གཏན་འབེབས་བྱེད་བཞག་གི་ཐག་གཅོད་བྱེད་བཞག་པ་ཅིག་ཡོད་རེད། ཁོ་རང་ཚོ་ད་ག་རང་ལ་ཚུད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་སྟངས་ག་འདྲ་བཤད་ཀྱི་ཡོད་རེད། རིགས་གཅིག་གིས། རྩ་འབོར་གསུམ་ཆ་གཉིས་ཀྱིས་འཕོ་འགྱུར་བཏང་བཞག་པའི་གི་གྲོས་ཆོད་དེ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་རེད་མ་གཏོགས་མི་30་གི་གྲོས་ཆོད་བཞག་བཞག་ཆོག་གི་མ་རེད་ད། དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་འགྲེལ་བཤད་དེ་ནོར་བ་རེད། དེ་ཐག་གཅོད་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡིན་པ་ཡིན་དུས། མི་18་སྤྱི་འཐུས་ཀྱི་སྐབས་16་གི་སྤྱི་འཐུས་མི་18་དེ་ཕྱི་ལོགས་ཐོན་ཚར་ནས་ང་མོས་མཐུན་མེད་ག་རེ་མེད་ག་རེ་བཤད་ཀྱི་ཡོད་པ་ཡིན་ནའི། ཐག་གཅོད་བྱེད་མཁན་ནང་ཁོ་རང་ཚོ་ཚུད་དེ་ཡོད་རེད། དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་རེད་མ་གཏོགས་མི་30་གི་ཐག་གཅོད་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལ་འགྲེལ་བཤད་ལོག་པ་དེ་འདྲ་རྒྱག་གི་འདུག་ཨ། མི་31་དེ་གི་ཐག་གཅོད་རེད་མདོག་མདོག་དེ་འདྲས་ཀྱི་ལས་ཀ་བྱས་ནས་ང་རང་ཚོ་མི་མང་མགོ་སྐོར་བཏང་མཁན་དང་། མང་མོས་ཀྱི་ཐག་གཅོད་འགྲོ་གི་ཡོད་ན་འདྲ། རྩ་འབོར་གསུམ་ཆ་གཉིས་ཀྱི་ཐག་གཅོད་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་བྱས་ཚར་བའི་རྗེས་ལ་དེ་ཐག་གཅོད་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་རེད་མ་གཏོགས་འདི་ཐབས་མི་ལ་ལྟ་ནས་འགྲེལ་བཤད་རྒྱབ་པའི་དེ་འགྲོ་ལུགས་འགྲོ་སྟངས་ཡོད་མ་རེད། འདི་ང་རང་ཚོ་མི་མང་ལ་མགོ་སྐོར་རྨོངས་བཅུག་ཡས་དང་མགོ་སྐོར་བཏང་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། འོ་འདི་ཆེས་གསལ་པོ་ཞུ་ཡིན། ད་ང་རང་ཚོ་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད། ད་ཡིན་པ་བྱས་ན་ད་སྤྱི་འཐུས་སྐབས་16་པ་ཕེབས་འགྲོ་གི་ཡོད་རེད། ཨ་ནི་རྣམ་པ་རྒྱུན་ལས་རྣམ་པ་ཚོ་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་རེད་དེ་ལམ་ཁ་དམིགས་བསལ་གང་ཡོད་མ་རེད། ཨ་ནི་ད་ལྟའི་སྐབས་17་པའི་རྣམ་པ་ཚོ་ཆ་ཚང་ཡར་ཕེབས་ཡོད་རེད། ད་སྤྱི་འཐུས་འོས་འདེམས་བྱས་རེད། ཆ་ཚང་ཕེབས་རེད། འོས་འདེམས་བྱས་ཚར་བའི་རྗེས་ལ། དངོས་གནས་འདྲ་བོ་ཅིག་ཡིན་པ་ནི་ད་དམ་འབུལ་བྱེད་ས་ཡོད་མ་རེད། ཁྲིམས་མཐུན་གྱི་དམ་འབུལ་བྱེད་ས་ཡོད་མ་རེད། ཡིན་པ་ཡིན་ནའི་ད་སྲིད་སྐྱོང་གིས་དམ་འབུལ་ཞུས་པ་རེད། སྲིད་སྐྱོང་གིས་དམ་འབུལ་ཞུ་དུས་ཙམ་པ་ལ་དངོས་གནས་བྱས་ན། སྐུ་ངོ་སྤེན་པ་ཚེ་རིང་མཆོག་འདྲ་བོ་ཅིག་ཡིན་པ་ཡིན་ན། དམ་འབུལ་མ་བྱེད་སྔོན་ནས་སོ་སོ་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་བཀའ་མོལ་ག་རེ་གསུངས་ཡོད་རེད། ཁྲིམས་ཀྱི་དབང་སྒྱུར་སྒང་ལ་ལས་ཀ་བྱེད་ཀྱི་ཡིན། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། དྲང་པོ་དྲང་བཞག་བྱེད་ཀྱི་ཡིན། ནུས་པ་མཉམ་སྤུངས། ད་ག་རང་གསུངས་ནས་ད་མི་ཚེ་གང་ཚ་ལ་སྐད་ཆ་བཀའ་མོལ་འདི་གསུངས་སླེབས་བསྡད་ཀྱི་ཡོད་ར། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། ང་དྲང་པོ་དྲང་བཞག་ཡིན། ང་དྲང་པོ་དྲང་བཞག་ཡིན་ལབ་ཡ་དེ་ད་ག་ཚོད་གསུངས་ཚར། ཨ་ནི་ཁོ་རང་གིས་ད་དུང་དེ། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་རེད་ལ་ག་ཚོད་གསུངས་ཡོད་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ནའི་ད་ག་རང་རེད་ད། དྲང་བདེན་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི། བཅའ་ཁྲིམས་དང་འགལ་བའི་ཐོག་ནས། ལམ་ལུགས་གང་དང་མ་མཐུན་པའི་ཐོག་ནས་ཁྲིམས་དཔོན་གསུམ་གྱི་ལག་གཡས་སྐྱོར་དང་དམ་འབུལ་ག་འདྲས་ཞུ་ཐུབ་རེད། ད་འདི་ཁྲིམས་ཀྱི་དབང་སྒྱུར་རེད་པས། གང་། ཁྲིམས་ཀྱི་དབང་དྲང་བདེན་རེད་པས། གོམ་པ་བདུན་པའི་རེད་པས། ཧང་སང་ཡ་རེད་ད་འདི། ད་དམ་འབུལ་ཞུ་བའི་སྐབས་ལ། ཧང་སང་དགོས་ཡ་ལ། དམ་འབུལ་ཞུ་བའི་སྐབས་ལ། དམ་འབུལ་གྱི་རྩ་ཚིག་ནང་ལ་ག་རེ་འཁོད་ཡོད་རེད། དམ་འབུལ་གནང་མཁན་ཁྲིམས་དཔོན་གྱིས་འདི་སྐྱོར་གྱི་ཡོད་རེད། དམ་འབུལ་ཞུ་མཁན་སྐུ་ངོ་སྤེན་པ་ཚེ་རིང་གིས་སྐྱོར་གྱི་ཡོད་རེད། འདིའི་ནང་ལོགས་ལ་ཚིག་དོན་ག་རེ་ཡོད་རེད། མི་མང་ཚོ་མཁྱེན་དགོས་རེད་ད་འདི་ཚོ། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། བཅའ་ཁྲིམས་ཀྱི་དགོངས་དོན་མ་འགལ་བའི་ཐོག་ལ་ཡོད་རེད་ད། བཅའ་ཁྲིམས་ཀྱི་དགོངས་དོན་མ་འགལ་བའི་ཐོག་ཨ་ནི། བཅའ་ཁྲིམས་ད་ལྟ་འདི་བཅའ་ཁྲིམས་ཀྱི་ཐོག་བཅའ་ཁྲིམས་ཀྱི་འདི་ནང་ལ་ཚིགས་བཅད་དེ་དཔེ་གསལ་བོ་རྣམ་པ་ཚོ་ཚང་མས་ཀྱི་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདི། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། དེ་ཡིན་དུས་ཙམ་པ་ལ་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་གསུང་ཡས་གཅིག་དང་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་ནུས་གང་ཐུབ་ཀྱིས། སོ་སོ་གི་རང་ནུས་གང་ཐུབ་ཀྱིས། ཨ་ནི་ཅིག་གང་ལྟར་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། ཨ་ནི་སོ་སོ་གི་ལས་འཁུར་དམ་འབུལ་ཞུ་གི་ཡིན་ལབ་ཚིག་འདི་ཡོད་ད། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད། བཅའ་ཁྲིམས་དགོངས་དོན་དང་མ་འགལ་བ། ཨ་ནི་འདི་ག་འཇིགས་ཞུམ་ཆགས་སྡང་མེད་པ་ད། ཕྱོགས་ལྷུང་མེད་པའི་ཐོག་ནས་ཨ་ནི་དྲང་བདེན་ལྷག་བསམ་རྣམ་དག་གི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཨ་ནི་དམ་འབུལ་བྱེད་ཀྱི་ཡོད། ཁས་ལེན་འདི་བྱེད་ཀྱི་ཡོད་རེད་ད། ད་ཁས་ལེན་གནང་མཁན་ཅིག་ལྟ་རོ། ཁས་ལེན་ཞུ་ས་དེ་གཅིག་ལྟ། ཁས་ལེན་ཞུ་མཁན་དེ་གཅིག་ལྟ་ད། ད་མཐུན་གྱི་འདུག་ཡོད་ད། ཀུན་སྤྱོད་གསུམ། ད་ད་ག་རང་རེད། བར་བརྒལ་ཚོགས་གཙོ་ཡིན་ནའི། ད་ག་རང་ཞུ་ག་འགྲོ་གི་ཡོད་ད། ཚིག་ད་ག་རང་ད། བཅའ་ཁྲིམས་ཀྱི་ཚིག་འདི་ཚོ་ར་ང་རང་ཚོ་ཚང་མས་ཀྱི་མཁྱེན་དགོས་པའི་གལ་ཆེན་པོ་རེད། ད་འདི་ཚོ་གི་ར་དམ་བཅའ་ག་འདྲས་བྱེད་དགོས་ས་རེད། དམ་བཅའ་ག་འདྲས་ཕུལ་ཡོད་ས་རེད། ད་འདས་པའི་ལོ་20་ནང་ལ་ད་འདི་ཚོ་གི་ལོ་རྒྱུས་ཅིག་གཟིགས་དང་རོ། ཁྲིམས་དཔོན་གསུམ་འདྲ་བོ་ཅིག་ཡིན་པ་ཡིན་ན། བཙན་བྱོལ་རྒྱལ་བ་རིན་པོ་ཆེ་པོས་དབུ་ཁྲིད་པའི་སྒྲིག་འཛུགས་ཀྱི་འོག་ལ་ལོ་མང་པོ་ཞབས་ཕྱི་ཞུས་ཡིན་གསུང་གི་ཡོད་རེད། དེ་འདྲས་ཀྱི་ལོ་མང་པོ་ཞབས་ཕྱི་ཞུས་ཡོད་དུས། དམ་འབུལ་མང་པོ་ཞུས་ཚར་རེད། ད་ཁོང་ཚོ་དེ་གི་དེ་གི་དམ་འབུལ་ཁས་ལེན་དམ་འབུལ། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་འཐུས་ཐེངས་ཚོགས་གཙོ་ཐེངས་མ་གཉིས་བྱས་ཡོད་རེད་བ། སྤྱི་འཐུས་དཀྱུས་མ་གནང་ཡོད་རེད་བ། ལོ་20་ཕྱག་ལས་གནང་ཡོད་རེད་བ། དམ་འབུལ་ག་ཚོད་བྱས་ཡོད་རེད། དྲང་པོ་བཤད་ན། བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་འཐུས་ལ་ད་རྒྱུན་རིང་ཤོས་ཡིན་ལ་ད་རིང་གི་ཚོགས་གཙོ་ཆགས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ། དེ་ཚོ་གི་དམ་འབུལ་ག་བ་ཟ་སོང་། ཁས་ལེན་ག་འདྲས་ཞུ་དགོས་རེད། ད་གམ་སུ་མི་མང་མགོ་སྐོར་བཏང་ཡོད་རེད་ད། དེ་ཡིན་དུས་འདི་ཚོ་ང་རང་ཚོ་ཚང་མས་མཁྱེན་དགོས་རེད། དམ་བཅའ་གི་ནང་ལོགས་རྩ་ཚིག་ག་རེ་ཡོད་མེད་དེ། ད་འདི་ཡིན་དུས་ཙམ་པ་ལ། ད་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། སྤྱི་འཐུས་ཁག་ཅིག་གིས་དམ་འབུལ་བྱེད་ཀྱི་མིན་ལབ་ཀྱི་ཡོད་རེད། ཁྲིམས་དཔོན་གསུམ་ཙམ་ནས་ཁག་ཡོད་མ་རེད། ཁྲིམས་མཐུན་བའི་དམ་འབུལ་གྱི་རྩ་ཚིག་དང་འགལ་གྱི་ཡོད་རེད་བ། དེ་བཞིན་ཞུ་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། རྒྱུ་མཚན་འདི་རེད་བ། ད་ཁག་ཅིག་གིས་ཞུ་གི་ཡོད་རེད། ག་རེ་ཞུ་གི་ཡོད་རེད། བཅའ་ཁྲིམས་དགོངས་དོན་གཞིར་བཟུང་ཞུ་གི་ཡོད་ལབ་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་47་དྲང་གི་ཡོད་རེད། བཅའ་ཁྲིམས་དོན་ཚན་47་དང་ག་རེ། བར་བརྒལ་ཚོགས་གཙོ་གིས་ཨ་ནི་ཁྲིམས་ཞིབ་པ་ཆེ་བ་རྩ་ནས་ཁྲིམས་ཞིབ་པ་ཆེ་བ་རྩ་ནས་དམ་འབུལ་ཞུ་དགོས། ཁྲིམས་ཞིབ་པ་ཡོད་མ་རེད། ཁྲིམས་མཐུན་གྱི་ཁྲིམས་ཞིབ་པ་མེད་བ། དེ་ཚོ་གནས་སྟངས་ཚང་མ་ང་ཚོ་ཧ་གོ་གི་ཡོད། དེ་འདྲས་ཀྱི་ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཁོང་ཚོ་ཁྲིམས་མཐུན་ཡིན་ལབ་ཡོད། རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བཅའ་ཁྲིམས་རྩ་ལ་དེ་རྒྱུ་བཅའ་ཁྲིམས་ལ་རིན་པོ་ཆེ་ལ་དམ་འབུལ་ཞུ་རྒྱུ་དེ་ཁྲིམས་མཐུན་མ་རེད། དེ་ཚོ་བཅའ་ཁྲིམས་ཀྱི་དོན་ཚན་གང་ནང་ལ་གསལ་ཡོད་མ་རེད་ལབ། ཡིན་ནའི་ཁོ་རང་ཚོ་གི་དམ་འབུལ་ཞུ་ཡས་དེ་བཅའ་ཁྲིམས་ལ་གསལ་ཡོད་རེད་ལབ། བཅའ་ཁྲིམས་ནང་ལོགས་ལ་གསལ་ཡོད་པ་དེ། ཁྲིམས་ཞིབ་པ་ཆེ་བ་ལབ་ཡོད་མ་རེད། ཁྲིམས་ཞིབ་པ་ཁྲིམས་འགལ་གྱི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ཟུར་པ་ལབ་ཀྱི་ཡོད་མ་རེད། ལབ་ཡོད་མ་རེད། དེ་ཚོ་རེད་དེ། མི་མང་མགོ་སྐོར་བཏང་གི་ཡོད་རེད་ད། ང་ཚོ་ཁྲིམས་མཐུན་པ་ཡིན་ཟེར་ལ་ཧམ་པ་རེད་ད། དེ་ཡིན་དུས་ཙམ་པ་ལ། དེ་ཚོ་གི་ཕྱོགས་ཡོངས་ནས་བལྟས་ཡོང་དུས། ད་གང་བྱས། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ། ད་ཁྲིམས་ཀྱི་དབང་སྒྱུར་ལས་གང་ཟག་གི་དབང་སྒྱུར་འདི་སྒང་ལ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཏན་ཏན་མཐོང་བསྡད་ཀྱི་ཡོད་རེད་ད། གསལ་རུ་གསལ་རུ་འགྲོ་གི་ཡོད་རེད་ད། 2016་ནས་བྱས། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་རིང་གཙང་མ་ཞུ་ཡས་ཅིག་ལ་ང་འདྲ་བོ་ཅིག་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་མཁན་གཞུང་ཞབས་ཚང་མ་ལོ་ལ་ར། དངོས་གནས་ཡིད་ཆེས་ཞེ་པོ་ཅིག་བྱེད་བསྡད་མཁན་ཅིག་ཡིན། ད་2016་བར་དུ་རེད་ད། 2016་བར་དུ་ཡིད་ཆེས་བྱེད་ཀྱི་ཡོད། དངོས་གནས་ཁོ་རང་། དེ་ཚོ་གྲས་དེ་ཚོ་གིས་ད་བོད་སྤྱི་པའི་རྩ་དོན་སྒང་ལ་ལས་ཀ་བྱེད་ཀྱི་ཡོད་ཀྱི་རེད་ཡོད་རེད་བྱེད་ཀྱི་ཡོད་རེད་བསམ་ནས་ར། སོ་སོ་གི་སེམས་པ་གཙང་མ་གཙང་རྐྱང་སྒང་ལ་ཡིད་ཆེས་བྱས་འགྲོ་བསྡད་མཁན་ཅིག་ཡིན། དངོས་གནས་ཁོ་རང་། ཡིན་པ་ཡིན་ནའི་ད་2016་ནས་ཀྱི་འོས་བསྡུ་ཚར། ད་འོས་བསྡུ་སྐབས་ལ། སྤྱི་ཟུར་རེད་བཀའ་ཟུར་རྣམ་པ་ཚོས་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་བྱས་ནས་རྙོག་དྲ་ག་ཚོད་བཟོས། འདི་ནས་བྱས་ནས་ཞིབ་འཇུག་བྱས་སོ་སོ་གིས་ད་དོ་སྣང་སྤྲད་དེ་རོ། ནམ་རྒྱུན་དོ་སྣང་སྤྲད་ཀྱི་ཡོད་རོ། མར་འགྲོ་ནས་རོ། ཚོར་བ་ག་རེ་སླེབས་སོང་ཞུ་བ་ཡིན་ན། ངེད་ཀྱི་གཞུང་ཞབས་ཟུར་པ་གཞུང་ཞབས་ཀྱི་ཕྱག་ལས་གནང་མཁན་ཚོ་ཡིན་ན་རེད། གཞུང་ཞབས་ཟུར་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ད་དེ་གུས་བརྩི་བྱེད་ཀྱི་ཡོད་པ་ཅིག་རྣམ་པ་གི་ཐོག་ནས་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཞུ་བ་ཡིན་ན་ར། ང་རང་ཚོ་གི་བོད་དོན་འཐབ་རྩོད་དེ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དཀའ་ངལ་འདི་སེལ་མ་ཐུབ་བྱས་བཙན་བྱོལ་ལ་འདུག་གནས་པ་ཡིན་ན། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི། གཞུང་ཞབས་ཟུར་པ་ཚོ་གིས་གཏོར་གི་རེད་ལབ་ནས་སྐད་འཕྲིན་འདི་འདྲ་ནང་ལ་མང་པོ་བཤད་མྱོང་། འདི་ངའི་ཚོར་བ་ཐོག་ནས་བཤད་ཀྱི་ཡོད་ད། ང་རང་ཉམས་མྱོང་ཐོག་ནས། ཡིན་པ་ཡིན་ནའི་ཁོང་ཚོ་ལ་ངས་གུས་ཞབས་ག་རེ་བྱེད་ཀྱི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་ཞལ་བཞུགས་དུས་ཁོང་ཚོ་གིས་འདི་འདྲ་བྱེད་ཀྱི་ཨ་ཡོད་ན་བསམ་ནས། རྒྱལ་བ་རིན་པོ་ཆེ་དད་པ་ཡོད་ཀྱི་རེད་བསམ་ནས་འདི་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཁོང་ཚོ་གིས་གཏོར་ཡས་དེ་ངེད་ཀྱི་བསམ་རྒྱུ་ལས་འདས་པ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་དུས་ད་འགོ་བཙུགས་སོང་། ད་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ག་བ། འཛིན་སྐྱོང་ག་བ། ཡོད་མ་རེད་ད། ད་དུང་དེ་བསྡད་ཡོད་རེད་ད། ཁོང་ཚོ་གི་ཁ་ནས་ག་རེ་བཤད་ཀྱི་ཡོད་རེད་མི་མང་ལ། སྤྱི་ཚོགས་ནང་ལ་དཀའ་ངལ་ཡོད་ཡིན་ན་ཆེན་པོ་ཆུང་ཆུང་བཟོ་ཆུང་ཆུང་མེད་པ་བཟོ་དགོས་རེད་ཟེར་ནས་སྤྱི་ཚོགས་ལ་དེ་འདྲ་བཤད་འགྲོ་གི་རེད། བཀའ་སློབ་གནང་བའི་སྐབས་ལ་མི་མང་ལ་བཀའ་སློབ་གནང་བའི་སྐབས་ལ། མི་མང་ལ་བཀའ་སློབ་གནང་བའི་སྐབས་ལ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་ཀྱི་རེད་ད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་གིས་མི་ལོ་60་སྐུ་ལས་བསྐྱོན་རེད་ད་གསུང་གི་ཡོད་རེད། མི་མང་ལ་བཀའ་སློབ་གནང་བའི་སྐབས་ལ་རེད་ད། ཡིན་ནའི་མཐའ་མ་སྒྲིག་འཛུགས་སུས་གཏོར་སོང་ཁོང་ཚོས་གཏོར་དགོས་རེད་ད། དེ་རེད་ད། ང་རང་ཚོ་མི་མང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་དགོས་ཀྱི་ཡོད་ན། ང་རང་ཚོ་གི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བྱས་2011་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་རྩིས་སྤྲོད་གནང་དགོས་པའི་དམིགས་ཡུལ་འདི་ང་རང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཡས་དང་། ང་རང་ཚོ་སྒྲིག་འཛུགས་འདི་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་གནས་ཡས་ཆེད་དུ་སྒྲིག་འཛུགས་འདི་སྐུ་ལས་མང་པོ་བརྒྱབ་ནས་བཙུགས་བྱས་མཐའ་མ་དེ་ལ་དམངས་གཙོ་ཡིན་པའི་འགན་ཡིན་གྱི་ཡོངས་རྫོགས་མི་མང་ལ་མར་གནང་རོགས་དང་། ད་ལྟ་མི་རེ་ཟུང་གིས་གཏོར་གི་ཡོད་རེད་ད། ད་དུང་ཁ་ནས་ག་རེ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཐུགས་དཀྲུག་མ་བཅུག་པའི་ཆེད་དུ་ད་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་མ་ཞུས་ན་བསམ་སོང་ལབ་ཀྱི་ཡོད་རེད། མི་མང་འདི་འདྲས་མགོ་སྐོར་བཏང་གི་ཡོད། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་མ་དགོས་ཡས་དེ་ཁོ་རང་ཚོ་བཟོས་དགོས་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོ་གིས་གཏོར་གི་འདུག་བ། ངོ་ཚ་ཁྲེལ་མེད་ཐོག་ནས། ངོ་ཚ་ཡ་མི་འདུག་བ་ད། སྤྱི་འཐུས་གྲོས་ཚོགས་ཀྱི་གནས་སྟངས་ཕྱོགས་གཉིས་མཐོང་དུས་ཙམ་པ་ལ་ར་དྲང་པོ་བཤད་ན། ང་ཁྲིམས་དཔོན་འདྲ་བོ་བྱས་ན་ངའི་རྐུབ་བཀྱག་དེ་བློན་བསྡད་ཐུབ་ས་མ་རེད་དེ། གནས་སྟངས་དེར་ལྟ་ཐུབ་ས་མ་རེད། ད་ཁོང་ཚོ་ད་དུང་བསྡད་བསྡད་ཡོད་རེད་ད། ད་དུང་མི་མང་ལ་ཡི་གེ་ག་རེ་བཏང་གི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡི་གེ་ག་རེ་བཏང་གི་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་ཡི་གེ་ལས་ཤོག་རྐུ་མ་བརྒྱབ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལས་ཁུངས་འདྲ་མ་འདྲ་བཟོས་བསྡད་ཀྱི་འདུག་དེ་ཚོའི་གྲས་ལ་མི་མང་ཚོ་ཡིད་གཟབ་གནང་རོགས་ཞེས་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་འཛུལ་བསྡད་ཡོད་རེད་ད། ཁྲིམས་དཔོན་གསུམ་འཛུལ་བསྡད་ཡོད་རེད་ད། དེ་འདྲས་ཀྱི་བྱེད་ཐུབ་ཀྱི་འདུག་དངོས་གནས་ཧང་སང་ཡ་བློ་ཕམ་རེད། ང་ཚོ་གི་སྒྲིག་འཛུགས་དེ་མི་ཁ་ཤས་ཆེད་དུ་བཙུགས་བཞག་རྒྱུ་མ་རེད་བ། ང་ཚོ་བཙན་བྱོལ་ལ་ཡོང་མཁན་དེ་ང་རང་ཚོ་བཙན་བྱོལ་མི་འབུམ་དང་གཅིག་དང་ཕྱེད་ཀ་གི་འཚོ་བ་སྐྱེལ་ག་སླེབས་མ་རེད་བ། ང་ཚོ་བཙན་བྱོལ་སླེབས་དེ་བོད་དོན་འཐབ་རྩོད་ཆེད་དུ་སླེབས་རེད་བ། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་དཀའ་ངལ་སེལ་ཡས་ལ་སླེབས་རེད་བ་དེ། བོད་ནང་ལ་མི་150་ལྷག་ཙམ་གྱིས་རང་ལུས་མེར་སྲེག་བཏང་ཡ་རེད་བ། ད་ང་ཚོ་བཙན་བྱོལ་ལ་མགོ་ལ་བསྡད་མཁན་ཚོས་ཀྱིས་འདི་མི་མང་གི་དཔྱ་ཁྲལ་ལག་དེབ་དངུལ་སྤྲད་བཞག་རྒྱུ་འདི་གཞུང་གི་ཕོགས་འདང་གི་འདུག་ལབ་ཀྱི་ཡོད་རེད་བ། ད་འདི་འདྲ་བོ་ཅིག་དེ་གྲོད་ཁོག་འདྲ་བོ་རྒྱག་ཨ་ནི་ཅིག་སྤྱི་བ་ལ་བསམ་བློ་མེད་བྱས་ཨ་ནི་སོ་སོ་རྐུབ་བཀྱག་སྲུང་སྐྱོབ་བྱེད་དེ་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་འདྲ་བོ་ཅིག་ན་ཁྲིམས་དཔོན་གསུམ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། ད་ད་རིང་བརྒྱུད་རིམ་འདི་བརྒྱུད་ནས། དེ་དང་མཉམ་དུ་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་མང་གིས་འདེམས་ཐོན་བྱས་པའི་ཆགས་བསྡད་ཀྱི་ཡོད་རེད་སྲིད་སྐྱོང་། ད་ག་རང་རེད། ཡིན་ནའི་སྲིད་སྐྱོང་ཆགས་པ་ལ་དམ་འབུལ་བྱེད་དགོས་ཀྱི་ཡོད་རེད། དམ་འབུལ་མ་བྱས་པའི་སྲིད་སྐྱོང་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་གི་སྲིད་སྐྱོང་གི་དམ་འབུལ་བྱེད་ས་དེ་ཁོ་རང་གི་ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་མ་སོང་ཞུ་ཡས་གཅིག་དང་། ཁོ་རང་གི་དམ་འབུལ་བྱེད་ས་དེ་ཡང་ཨ་ནི་ཁྲིམས་འགལ་གྱི་ཁྲིམས་དཔོན་ཙམ་དམ་འབུལ་བྱས་སོང་། དེ་དང་མཉམ་དུ་ཨ་ནི་ཁོ་རང་གི་དམ་འབུལ་བྱས་པའི་ཚིགས་བཅད་འདི་དང་ཁོ་རང་འགལ་ཟླ་ཆགས་ཀྱི་འདུག་དོན་ཚན་འདི་གི་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ཡིན་པ་ཡིན་ནའི་སྲིད་སྐྱོང་ངོས་ལེན་བྱེད་ཐུབ་ཡས་ཁོ་རང་མི་འདུག་འདི་ཡིན་དུས་ང་ཚོ་སྒྲིག་འཛུགས་གནས་དགོས་ཀྱི་རེད། ཁྲིམས་དཔོན་གསུམ་གནས་དགོས་ཡ་ཡོད་མ་རེད། ཁྲིམས་དཔོན་གསུམ་དང་ང་འབྲེལ་བ་མེད། ད་གང་ཟག་སྒེར་དང་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ཡིན་འདྲ། ཁྲིམས་དཔོན་གསུམ་ཡིན་ན་རེད། གང་ཟག་སྒེར་ལ་འབྲེལ་བ་ཅི་ཡང་མེད། ངས་སྐད་ཆ་བཤད་བསྡད་འདི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་དང་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་དུས་སྐད་ཆ་འདི་བཤད་ཀྱི་ཡོད། ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་རིགས་གཅིག་ཡང་མཐོང་ཚུལ་འདི་འདྲ་ཡོད་ཀྱི་རེད། ཁོ་ཁྲིམས་དཔོན་ལ་མ་དགའ་དང་སྤེན་པ་ཚེ་རིང་ལ་མ་དགའ་བསམ་སྲིད་ཀྱི་ཡོད། འདི་ཡིན་ན་ནོར་བ་རེད་ཞུ་ཡ་ད། ཁོ་རང་ཚོ་གསུམ། ཁོ་རང་ཚོ་ནང་ལ་ལྷོད་ལྷོད་བྱས་ནས་བསྡད་ད་རོ། ངས་ཉི་མ་འདི་ནས་ངས་ཚིག་གཅིག་བཤད་ཀྱི་མ་རེད་ད། ད་རིང་ཡིན་པ་ཡིན་ནའི་བཤད་པ་ཐེངས་མ་དང་པོ་ཡིན། ངོ་དེབ་བརྒྱུད་ནས་ཐད་གཏོང་བྱས་པ། འདི་ཡིན་དུས་རྣམ་པ་ཚོ་ཚང་མས་ཀྱིས་ངེས་པར་དུ་བོད་མིའི་སྒྲིག་འཛུགས་ལ་འགན་འཁྱེར་བའི་ཐོག་ནས་བསམ་བློ་ངེས་པར་དུ་བཏང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡས་གཅིག་དེ་ཡིན། ད་གཉིས་པ་དེ། འོས་བསྡུ་འགན་འཛིན། འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་ད་ནི་ཚོགས་དྲུང་ལས་ཁུངས་ཀྱི་བཀོད་ཁྱབ་ཀྱི་གསལ་བསྒྲགས་ཡི་གེ་ནང་ལོགས་ལ་ཁ་གསལ་ཐག་ཆོད་དམ་བཅའ་འབུལ་ཡུལ་གྱི་ཚོགས་སྡེ་ཚན་ཀ་པ་དང་ཁ་པ་ཟེར་ནས་གསལ་པོ་གསལ་རྐྱང་འཁོད་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་གི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་འདེམས་མ་ཐུབ་པའི་གནས་སྟངས་འདི་དམ་འབུལ་འབུལ་མཁན་གྱི་རྩ་འབོར་གསུམ་ཆ་གཉིས་ཀྱི་བརྒྱ་ཆ་ལོངས་ཀྱི་མི་འདུག་ཟེར་ནས་གསུང་ཡས་འདི་དཔུང་སྒྲིག་གིས་བྱས་པའི་རྣམ་པ་ཅིག་གསལ་པོ་མཐོང་སོང་། ད་ད་ལྟ་མདོར་བསྡུས་ནས་བཤད་པ་ཡིན་ན། ད་ལྟའི་གི་ཁྲིམས་དཔོན་གསུམ་དང་སྲིད་སྐྱོང་། བར་བརྒལ་ཚོགས་གཙོ། འོས་བསྡུ་འགན་འཛིན་རྣམ་པ་ཚོ་གི་དཔུང་སྒྲིག་གི་རྣམ་པ་ཐོག་ནས། ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཏོར་ཡས་ཀྱི་ཐབས་ཤེས་བཏང་གི་འདུག་ང་ཚོ་གི་སྒྲིག་འཛུགས་དེ་གོང་ས་མཆོག་གིས་དམངས་གཙོའི་གསོལ་རས་གནང་བཞག་པ་འདི། ཁྲིམས་ཀྱི་དབང་སྒྱུར་རེད་མ་གཏོགས་གང་ཟག་གི་དབང་སྒྱུར་མ་རེད། འདི་ཡིན་པ་ཡིན་དུས་རྣམ་པ་ཚོས་ཀྱི་འདི་གཏོར་ཡས་ཀྱི་ཐབས་ཤེས་བཏང་ཡས་འདི་རྩ་བ་ཉིད་ནས་ཡག་པོ་མ་རེད། འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་ཟེར་ད་རིང་འདི་འབོད་སྐུལ་ཞུ་ཡིན། ཁྲིམས་དཔོན་གསུམ་འདི་གྲོས་ཚོགས་ནས་འཕོ་འགྱུར་བཏང་བ་འདི་གསལ་པོ་གསལ་རྐྱང་མཁྱེན་བཞིན་དུ། ཨ་ནི་བར་བརྒལ་ཚོགས་གཙོ་དང་ནི་དམ་འབུལ་ཞུ་མཁན་འདི་ཁྲིམས་མཐུན་ག་འདྲས་ཆགས་པ་རེད། བཅའ་ཁྲིམས་དོན་ཚན་47ནང་ལོགས་ལ། ཁྲིམས་དཔོན་ཟུར་པ་རྣམས་ལ་དམ་འབུལ་བྱས་ནས་ཨ་ནི། འདི་དམ་འབུལ་བྱས་ཟེར་བྲིས་ཡོད་རེད་པས། ཁྲིམས་དཔོན་རྩ་ནས་དམ་འབུལ་བྱས་གསུངས་ཡོད་རེད་མ་གཏོགས་ཁྲིམས་དཔོན་ཟུར་པ་རྩ་ནས་དམ་འབུལ་བྱས་ཟེར་བྲིས་མེད་པ། དེ་ཡིན་དུས་ཁྲིམས་དཔོན་འཕོ་འགྱུར་བྱས་ཚར་རྒྱུ་གི་ཁྲིམས་དཔོན་ཅིག་དམ་འབུལ་ཞུ་བ་དེ་ཁྲིམས་མཐུན་ཡིན་པའི་རྣམ་པ་ཞིག་སྟོན་ཡས་དེ་དཔུང་སྒྲིག་གི་རྣམ་པ་རེད། དེ་རྩ་བ་ཉིད་ནས་ཡག་པོ་མ་རེད། འོས་བསྡུ་འགན་འཛིན་ཡིན་པ་ནས་དྲང་པོ་གནང་དགོས་ཀྱི་འདུག་ཞུ་ཡིན་ད། ད་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་འོག་ལ་ཕྱག་ལས་ལོ་མང་རིང་གནང་ཡིན་གསུང་མཁན་དེ་ཚོ་གིས་ཕྱག་ལས་གནང་སྟངས་འདི་འདྲའི་འདྲ་བོ་ཞིག་གནང་བ་ཡིན་པ་ཡིན་ན། ང་ཚོ་མི་མང་ཁ་བཙུམ་སྟེ་མཐོང་ན་མཐོང་མེད་མདོག་མདོག་བྱས་ནས་བསྡད་ཐུབ་ཡས་མི་འདུག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་སྒྲུབ་དགོས་ཀྱི་ཡོད་ན་ཁ་ཞེ་གཉིས་མེད་ཐོག་སྒྲུབ་རོགས་བྱེད་ཟེར་འབོད་སྐུལ་ཞུ་ཡས་ཡིན། འོ་འདི་གཅིག་རེད། ད་ད་ལྟ། སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་རྒན་པའི་རྣམ་པ་ཚོ། སྐབས་17པའི་སྤྱི་འཐུས་རྣམ་པ་ཚོ། བཅའ་ཁྲིམས་འདི་ཚོ་གི་ཐོག་ལ་མཁྱེན་རྒྱ་ཡོད་ན་མེད་ན་ངས་ཧ་གོ་གི་མི་འདུག་མདང་དགོང་གི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་འདེམས་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཀྱི་ཐོག་ལ། བཀའ་མོལ་གསུང་མཁན་དེ་ཚོ་གི་སྤྱི་འཐུས་རྒན་པ་སྒྲོལ་མ་ཚེ་རིང་གིས་ག་རེ་གསུང་གི་འདུག་ཟེར་ན། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཚོགས་ནས་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡས་དེ་བཅའ་ཁྲིམས་དོན་ཚན་54དང་འགལ་བ་རེད་ཟེར་ནས་གསུངས་བཞག་ད་ལྟ་སྤྱི་འཐུས་རྒན་ཤོས་དང་། ཟླ་བ་ཚེ་རིང་དང་ཁོ་རང་གཉིས་བར་ལ་ཁྱད་པར་ཡོད་ཀྱི་མ་རེད། ཕལ་ཆེར་ལོ་གི་ཁྱད་པར་བྱས་ནས་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ཆགས་ཡིན་གྱི་རེད་མ་གཏོགས། ལོ་ཡུན་སྤྱི་འཐུས་ཀྱི་དུས་ཡུན་གྱི་ཆ་ནས་ཕལ་ཆེར་འདྲ་བོ་ཡིན་འགྲོ་ཡིན་འགྲོ། ངས་ནོར་མེད་ན། ཡིན་པ་ཡིན་ནའི་ར། སྤྱི་འཐུས་རྣམ་པ་ཚོ་གི་ལས་འགན་ག་རེ་རེད། བཅའ་ཁྲིམས་འདི་ཡག་པོ་ཞིག་བཟོ་དགོས་དེ་ལས་འགན་རེད། ད་ལྟ་བར་དུ་ང་རང་ཚོ་གི་བཅའ་ཁྲིམས་ནང་ཞན་ཆ་ཡོད་བསྡད་པ་མཐོང་རྒྱུ་གཅིག་ད་ནི་འདི་ཆགས་ཀྱི་ཡོད་རེད་བ་ད། ཁྲིམས་དཔོན་གསུམ་དེ་འཕོ་འགྱུར་བྱས་ཚར་བའི་རྗེས་ལ་ཨ་ནི་དམ་བཅའ་ཕུལ་ས་གི་ཡུལ་གཞན་མེད་པ་འདི་ཞན་ཆ་གཅིག་རེད། གཉིས་པ་འདི་ང་རང་ཚོ་ལ་ཞན་ཆ་ཡོད་བསྡད་པ་འདི་སྤྱི་འཐུས་ཀྱི་ཚོགས་གཙོ། འོས་འདེམས་འདྲ་འདྲ་འོས་འདྲ་འདྲ་གཉིས་བྱུང་བ་ཡིན་པ་ཡིན་ན། ལོ་གཉིས་དང་ཕྱེད་ཀ་བྱས་དེ་ར་འཛམ་བུ་གླིང་གི་ཁྲིམས་ནང་ཡོད་མ་རེད། ཁ་སང་ཤེས་ཀྱི་འདུག་བ་མང་པོ་ཅིག་གིས། ཁྲིམས་དཔོན་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་དུས་ང་ཚོ་དམངས་གཙོ་འདི་ལ་བྱུང་མ་མྱོང་བའི་ཞེ་པོ་བྱུང་རེད། འཛམ་གླིང་ནང་འདི་འདྲས་བྱུང་ཡོད་རེད་བས། དེ་འདྲས་ག་བ་ཡོད་རེད་ཤེས་ཀྱི་ཡོད་རེད་དེ་སྤྱི་འཐུས་གྲོས་ཚོགས་མེད་དུས་ ནང་ལོགས་ལ་ར་ང་ཚོ་གི་སྤྱི་འཐུས་ཚོགས་གཙོ་ལོ་གཉིས་དང་ཕྱེད་ཀ་བྱེད་རྒྱུ་ཐེངས་མ་གཉིས་པ་ཆགས་ཀྱི་ཡོད་རེད་ད་ནི། དེ་ཡིན་དུས་འདི་ག་རེ་སྤྱི་འཐུས་རྣམ་པ་ཚོ་གིས་ར་བཅའ་ཁྲིམས་སྒང་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། སོ་སོ་ལས་ཀ་དེ། འདི་ངེས་པར་དུ་དོ་སྣང་སྤྲད་དགོས་ཀྱི་རེད་ཞུ་ཡ་ཡིན་ད། དེ་འདྲས་ཀྱི་དོ་སྣང་མ་སྤྲད་པའི་རྐྱེན་གྱིས་བཅའ་ཁྲིམས་ལ་དོ་སྣང་མེད་པའི་རྐྱེན་གྱིས་ད་ལྟའི་དཀའ་ངལ་འདི་བཅའ་ཁྲིམས་ཀྱི་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། དམ་བཅའ་ཕུལ་ས་གི་ཡུལ། འཕོ་འགྱུར་བཏང་ཡ་གི་ལམ་ཁ་བཟོས་བཞག་ཡོད་རེད། ཡིན་པ་ཡིན་ནའི་རེད་བ། འཕོ་འགྱུར་ཅིག་བཏང་བ་ཡིན་པ་ཡིན་ན་དམ་བཅའ་ཕུལ་ས་གི་ཡུལ་མེད་པ་ཅིག་དེ་འདྲས་ཀྱི་གནས་སྟངས་བཟོས་བཞག་ཡོད་རེད་བ་བཅའ་ཁྲིམས། དེ་ཡིན་དུས་དེ་ཚོ་གི་ཐོག་ལ་བཅའ་ཁྲིམས་ཀྱི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་རེད། ཞུ་ཡས་གཅིག་དེ་ཡིན། དོན་ཚན་གསུམ་པ་དེ། ད་ཉེ་ཆར་བཀའ་བློན་བདམས་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། སྤྱི་འཐུས་གྲོས་ཚོགས་ནས་བཀའ་བློན་བདམས་བཞག་པ་འདི། ཆེས་མཐོའི་ཁྲིམས་ཞིབ་ཀྱིས་དམ་འབུལ་མ་ཕུལ་བས། འདི་ཡིས་མ་ཕུལ་དགོས་པའི་རྒྱུ་མཚན་འདི། ཨ་ནི་སྤྱི་འཐུས་ཀྱི་རྩིས་སྐོར་སྟངས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩིས་སྐོར་སྟངས་གཉིས་བར་ལ་དཀའ་ངལ་འཕྲད་བྱས། ཕྱི་དྲིལ་བཀའ་བློན་མེད་པ་དང་སྟོང་པ་སྟོང་རྐྱང་ཆགས་བསྡད་ཡོད་རེད། བཀའ་བློན་གྱི་རྐུབ་བཀྱག་ཅིག་སྟོང་པ་སྒང་ལ་རྫོགས་རེད་ད། སྐབས་16་གི་བཀའ་ཤག་ཡིན་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལ་འདིའི་སྐོར་ལ་བགྲོ་གླེང་རྩ་བ་ཉིད་ནས་ད་ལྟ་བར་དུ་གནང་མ་སོང་། སྤྱི་འཐུས་རྒན་པ་ཚོ་གིས་ད་ལྟ་བར་དུ་འགན་འཁྱེར་མ་སོང་། སྤྱི་ཚོགས་ལ་རྙོག་དྲ་བཟོ་ཡའི་བཀའ་མོལ་རྐྱང་རྐྱང་གསུངས་བསྡད་ཀྱི་འདུག་མ་གཏོགས་རེད་བ། བཅའ་ཁྲིམས་དང་ཁྲིམས་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་པའི་རིགས་དེ་སྤྱི་འཐུས་གྲོས་ཚོགས་ཀྱི་འགན་ཆགས་བསྡད་ཀྱི་ཡོད་རེད། འདི་རིགས་དེ་རྩ་བ་ཉིད་ནས་འགན་འཁྱེར་མ་སོང་ཞུ་ཡ་ཡིན། དེ་ཡིན་དུས་ངེས་པར་དུ་འགན་འཁྱེར་རོགས་གནང་། ད་ནང་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཁོང་ཚོ་གིས་སྤྱི་ཟླ་བཞི་པ་ལ། ཨ་ནི་ད་ལྟ་སྤྱི་འཐུས་ཀྱི་ག་ལ། ཆེས་མཐོའི་ཁྲིམས་ཞིབ་ཀྱི་ཁྲིམས་དཔོན་བསྐོ་བཞག་གནང་ཡས་རེད། ཨ་ནི་ད་ལྟ་འདི་མིན་པ་གི་ག་རེ། ཅིག་གལ་སྲིད་ཀྱི་འདི་འདྲས་ཀྱི་ཐབས་ལམ་མ་རྙེད་པ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་ཡས་རེད། འདི་ཚོ་གི་ཁོང་ཚོ་ཡི་གེ་ཕུལ་ཡིན་ཤེས་ཀྱི་ཡོད་རེད། ཁ་ནས་འདི་འདྲས་བཤད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཁོ་རང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་རེད་བ། ད་ལྟ་བར་དུ་སྤྱི་འཐུས་རྐུབ་བཀྱག་དེ་ཟིན་ནས་བསྡད་ཡོད་རེད་བ། དེ་སྤྱི་འཐུས་རྐུབ་བཀྱག་ཟིན་བསྡད་ཡོད་ག་ལ་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་ད། སྤྱི་འཐུས་རྐུབ་བཀྱག་དེ་ག་ལ་སྒྲོལ་མ་ཚེ་རིང་དེ་དུས་ཡོད་རེད་བ། གལ་སྲིད། ད་ལྟའི་གི་གཞུང་འབྲེལ་གྱི་གྲོས་ཆོད་ཨང་339་དེ་མོས་མཐུན་མེད་པ་ཡིན་དེ་དུས་ག་ལ་མོས་མཐུན་མེད་ཟེར་དགག་པ་རྒྱག་དགོས་ཀྱི་ཡོད་རེད། སྤྱི་ཚོགས་དཀྲུག་ཡ་མ་རེད། གྲོས་ཚོགས་ནང་ཐག་གཅོད་བྱེད་ཚར་བའི་རྗེས་ལ་རྒྱབ་ལ་འགྲོ་ནས་སྤྱི་ཚོགས་དཀྲུག་ཡ་དེ་སྤྱི་ཚོགས་དཀྲུག་ལ་འདི་རེད་བ། སྤྱི་འཐུས་རྣམ་པ་ཚོ་གི་འགན་ངེས་པར་དུ་འཁྱེར་དགོས་འདུག་ཟེར་འདི་ཞུ་ཡ་ཡིན། དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་ཀྱི་ལས་འགན་དེ་ངོ་མཁྱེན་པ་གནང་རོགས་གནང་། བཅའ་ཁྲིམས་འདི་སྲུང་སྐྱོབ་ཡག་པོ་བྱེད་རོགས་བྱེད། བཅའ་ཁྲིམས་ནང་ལོགས་ལ་ད་ལྟ་ཡིན་པ་ཡིན་ནའི་སྐབས་17་པའི་སྤྱི་འཐུས་ད་གཞོན་གཞོན་མང་པོ་ཕེབས་ཡོད་རེད། རྒན་པ་ཡོད་རེད། རྣམ་པ་ཚོ་གིས་བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་བཏང་དགོས་དང་འདི་ཚོ་ག་རེ་ཡོད་ཀྱི་ཡོད་པ་ཡིན་ནའི་གང་ཅི་བཅའ་ཁྲིམས་འདི་ད་ད་ལྟའི་ང་རང་སྤྱི་ཚོགས་ལ་དཀའ་ངལ་འཕྲད་ཡས་འདི་བཅའ་ཁྲིམས་ཀྱི་དཀའ་ངལ་འཕྲད་ཡོད་རེད། མི་ཡི་དཀའ་ངལ་མ་རེད། བཅའ་ཁྲིམས་ཁ་གསལ་བོ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། བཅའ་ཁྲིམས་ཁ་གསལ་བོ་མེད་དུས་ཨ་ནི་གོ་སྐབས་ལེན་གྱི་ཡོད་རེད་ད། སྐབས་འཚོལ་རིང་ལུགས་ཀྱི་གོ་སྐབས་ལེན་བྱས་ཨ་ནི་ང་ཚོ་གི་སྤྱི་ཚོགས་ད་ད་ལྟའི་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་འདྲ་ཆགས་ཡོད་རེད། སྒྲིག་འཛུགས་ཀྱི་གནས་སྟངས་འདི་འདྲ་ཆགས་དགོས་འདི་སུས་བཟོས་པ་རེད། མི་མང་གིས་བཟོས་ཀྱོག་མ་རེད། སྐད་འཕྲིན་ནང་ལ་སྐད་ཆ་བཤད་མཁན་གྱིས་བཟོས་ཀྱོག་མ་རེད་ད། འདི་དཀའ་ངལ་དེ། མགོ་ལ་བསྡད་མཁན་གྱིས་བཟོས་རེད་ད། སྐད་འཕྲིན་ནང་ལ་སྐད་ཆ་བཤད་བསྡད་མཁན་དེ་དཀའ་ངལ་བཟོ་མཁན་རེད་ལབ་པ་ཡིན་ན། དཀའ་ངལ་བཟོ་མཁན་དེ་སྐད་འཕྲིན་ནང་སྐད་བཤད་མཁན་ན་དཀའ་ངལ་བཟོ་ས་ཁུངས་དེ་ཡིན་ནི་ཡར་བཟོས་ཡོང་གི་འདུག་སྐད་ཆ་དེ་ག་ནས་བྱུང་གི་ཡོད་རེད། གང་ལ་དེ་ཉིད་སྡེ་ཚོགས་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་མ་འགྲིག་ནས་སྤྱི་ཚོགས་སྐད་འཕྲིན་ནང་ལ་སྐད་ཆ་དེ་སླེབས་ཀྱི་ཡོད་རེད། འདིའི་བརྒྱུད་རིམ་ལ་ད་ནི་སྐད་འཕྲིན་ནང་ལ་སྐད་ཆ་མང་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གི་གནས་བབ་ལ། གནས་སྟངས་འདི་འདྲས་ལ་གནས་དགོས་ཡ་འདི། བཅའ་ཁྲིམས་ཀྱི་དཀའ་ངལ་རེད་དོ། མགོ་ལ་དེ་གི། སྡེ་ཚོགས་རྣམ་པ་ཚོ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལབ་མཁན་དེ་ཚོ་ལ་ངོ་ཚ་ངོ་ཚ་ཁྲེལ་མེད་ནས་དཀའ་ངལ་འདི་ཆགས་ཀྱོག་རེད། དེ་ཡིན་དུས་མགོ་ལ་དེ་གི་སྡེ་ཚོགས་རྣམ་པ་ཚོ་གི་ཚང་མས་ཀྱི་བོད་སྤྱི་བ་ལ་བསམ་བློ་བཏང་ནས་ཕྱག་ལས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མི་མང་གི་ཐད་གཏོང་སྒང་ལ་འདི་འདྲས་ཀྱི་སྐད་ཆ་བཤད་དུས་སྒང་ལ་རྣམ་པ་ཚོ་བློ་ལ་བབ་ཀྱི་མེད་པ་ཡིན་ན་ཟུར་ལ་བཞུགས་ན་འགྲིག་གི་འདུག་ད། མི་རབས་གཞོན་པ་ཚོ་ལ་གོ་སྐབས་ཕུལ་རོགས་གནང་ཞུ་ཡ་ཡིན། ང་རང་ཚོ་གི་འཐབ་རྩོད་འདི་མི་རབས་ནས་མི་རབས་ལ་གནས་དགོས་ཀྱི་ཡོད་ན། ད་ལྟའི་མགོ་ལ་དེ་གི་མཛད་གཙོ་རྣམ་པ་ཚོ་གི་ལོ་གི་རྒན་རབས་ཚོ་གི་གནང་སྟངས་འདི་གིས་མ་འོངས་པ་མི་རབས་ཚོ་ལ་སེམས་ཤུགས་བཅག་གི་འདུག་ང་རང་ཚོ་གི་སྒྲིག་འཛུགས་འདི་མ་འོངས་པ་ལས་ཀ་བྱེད་ཡས་ལ་མི་རབས་གཞོན་པ་ཚོ་གི་ལས་ཀ་བྱེད་ཡས་ལ་ཐེ་ཚོམ་ཟ་དགོས་ཡས་དང་ཞེད་དགོས་ཡས་དང་། དངོས་གནས་ཁོ་ལ་འདི་འདྲས་ཀྱི་གནས་སྟངས་བཟོས་ཡོང་གི་འདུག་འདི་འདྲས་རྩ་བ་རང་ནས་མ་བཟོ་རོགས་གནང་། འོ་འདི་ཞུ་ཡས་ཡིན་མཐའ་མ་དེ་ལ། ཨ་ནི་མཐའ་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་གྱི་ལས་ཀྱི་སྣེ་མོ་བ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡིད་ལ་བཅངས་པའི་ཐོག་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་ཡིད་ལ་བཅངས་པའི་ཐོག་ནས། ཨ་ནི་འདི་ཚོ་གི་དཀའ་ངལ་སེལ་ཐབས་ཆེད་དུ་བཙུགས་ཚར་བའི་སྒྲིག་འཛུགས་འདི་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ཕྱག་ལས་ ཧུར་ཐག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བཀའ་དྲིན་ཆེ།